དེབ་ཞེ་དྲག་བཟོས་གོ་རེད་བ། ད་རེས་དེབ་བཟོས་དེ་ཁོ་ལ་དེབ་དེ་དཔེ་ཆ་ཡི་འདུ་ཤེས་མི་འདུག་བ། དེབ་དེ་དཔེ་ཆ་མི་ཤེས་མེད་ཅོ་ཅ་ལག་ཡི་བཞག་ཅ་ལག་འོག་ལ་བཅུག་ཁ་ཤས་ཁ་ཤས་དེབ་འོག་ཏུ་ཉལ། ཨ་ནི་གཉེར་རིས་མ་ར་དེ་གཉེར་རིས་འོག་ལ་བཅུག་གི་བཅུག་གི་བྱེད་དེ་འདྲ་བྱེད་གོ། དེ་འདྲ་བྱས་པ་ཡིན་ན་ཞེ་དྲག་ནི་སྡིག་པ་ཆེན་པོ་ཡོང་གི་རེད། ཁོ་ནང་དོན་ལ་ལྟ་དགོས་མ་གཏོགས་ཕྱི་རོལ་གྱི་ཡིད་དེ་ལ་ལྟ་ཡ་ཡོད་མ་རེད་བ། སྔ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཡི་སྐབས་ལ་དཔེ་ཆ་དེ་དེ་འདྲ་ཅིག་ཡོད་མེད་ང་ཚོ་ཧ་གོ་མ་རེད། དེ་འདྲ་ཅིག་ཡོད་དུ་མེད། སྔ་མ་ཡིན་ན་ག་རེ་བ། ཤིང་གི་ལོ་མ་དེ་འདྲ་ལ་ཡི་གེ་བྲིས་བྱས་ནས་ཏོག་ཙམ་གཅིག་ལ་གཅིག་ཏོག་ཙམ་རྒྱག་ཏོག་ཙམ་རྒྱག་བྱས་ནས་ལོ་རེ་དེ་སྐབས་ལ་ཏོག་ཙམ་ཁ་ཤས་དེ་ཤོག་གུ་རིང་པོ་ཅིག་ཡར་བཀྲམ་འདུག་ད་གཅིག་གཅིག་ལ་ལྟ་གཅིག་གཅིག་ལ་ལྟ་ནས་ཏོག་ཙམ་རེད་བ། ད་རེས་སང་དཔེ་ཆ་ཚོ་འདྲ་གི་མ་རེད་བ། བྱས་ཙང་དཔེ་ཆ་བཟོ་ལྟ་ལ་ལྟ་ཡ་ཡོད་མ་རེད། ནང་དོན་དེ་རྩ་ཆེན་པོ་ཡིན་ན་ནི་དཔེ་ཆ་བཟོ་ལྟ་གང་འདྲ་ཅིག་ཡིན་ན་ཡང་ཆོས་ཀྱི་འདུ་ཤེས་བཞག་དགོས་རེད། ཆོས་ཀྱི་འདུ་ཤེས་བཞག་དགོས་པ་རེད་ད། གསེར་བྲིས་ཀྱི་སྤྱོད་པ། ཆེ་ལོང་བཀོད་དེ་སྡེབ་སྦྱོར་བྱེད་པ་ཆོས་ཀྱི། ག་ས། ཇོ་བོ་མ་མཛོད་ནས་ཟེར། ལུས་བསགས་པ་ནི་གསུང་རབ་ཚང་བའི་རིགས་ལོངས་སྤྱོད་པ་སྟེ་དེ་ཡང་ཤིན་ཏུ་ལྕི་བ་ནི་ལྔ། འོ་དེ་བཤད་དོ། སྔར་དབུས་གཙང་སྤྱི་དགོན་པ་ཞེས་པ་ཤམ་བྷ་རིན་ཆེན་རྣམ་བདུན་གྱི་ལྔ་པ། སྤྱན་རས་གཟིགས་ཀྱི་གྲུབ་ཐོབ་ཆེན་པོ་དེས། སྦྱིན་བདག་ཁྱིམ་པ་ཞིག་སྒོ་ནས་འབུངས་ཤིག་ཡོད་པར་མཐོང་། དེ་ཡི་སྡེ་ཤག་སུ། སྤྱི་དགོན་པ་སོང་བཞི་བཀྲ་ཤིས་བདེ་དང་དེ་ཡི་ངས་ཁོང་རྣམས་ཀྱི་གསོལ་ཆས་འབུངས་ཀྱི་རེ་ཐོག་ནས་ཕེབས་པས། དེའི་ནུས། སྤྱི་དགོན་པ་ལ་སྙུང་གཞི་ཤིན་ཏུ་དྲག་པོ་བྱུང་། ཏིང་ངེ་འཛིན་གྱི་ངང་ནས་མཛད་པས་ཨ་དཀར་པོ་ཞིག་སྐུ་ལུས་ཀྱི་ནང་དུ་ཕར་ཁ་ཚུར་ཁ་ཚུར་བརྗོད་པས་གཟེར་དྲག་པོ་ལངས་པར་མཛད། ཡེ་རྡོར་ལ་གསོལ་བ་བཏབ་པས། སྤྱན་རས་གཟིགས་བྱོན་ནས། ཁྱོད་རྣམས་ཀྱིས་གསུང་རབ་ཀྱི་ལུས་བསགས་པ་དེ་ཤིན་ཏུ་ནས་མ་ལེགས། ཁྱོད་བདེན་འཛིན་སོགས་པའི་ཚེ་འདི་ལ་སྨད་པ་ཡིས་ཁོང་གཞན་རྣམས་འགྲོ་ས་དམྱལ་བ་ལས་མེད་པ་མེད། དམྱལ་བ་མེད་པ་མེད་གསུངས། ད་ཁྱོད་ཀྱིས་སྡེ་ཤག་སུ་གསེར་བྲིས་ཀྱི་འབུངས་ཤིག་བཞེངས་ཟེར། ཨ་ནི་དེ་ཡི་སྡེ་ཤག་ག་རེ་བྱེད་དགོས་རེད་ཟེར་ཏེ་གསེར་གྱི་ནི་འབུངས་ཅིག་བཞེངས་ཤོག་ཟེར། ཨ་ནི་སྡིག་པ་དག་གི་རེད་གསུངས་པས། འབྲུག་གཏོར་སོང་ནས་དེ་མང་དུ་སྟོན་དགོས་གསུངས། སྤྱི་དགོན་པས་དེ་བཞིན་དུ་མཛད་པའི་སྙུང་ལས་གྲོལ་བ་རེད། རྒྱས་པའི་སྨན་པའི་སྐབས་ཆུ་དགུང་ལོ་ལ་སོགས་པ་བདུད་རྩི་ཡི་རྣམ་པར་ཕོག་པའི་མོས་པ་བྱེད་དགོས། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་ཚུལ། མདོ་ལུགས་ཀྱི་དགེ་འདུན་ཉན་རང་བྱང་སེམས་གསུམ་དང་སྔགས་ཀྱི་དགེ་འདུན་མཁའ་འགྲོ་ཆོས་སྐྱོང་རྣམས་ལས་བདུད་རྩི་འབེབས་སྦྱོང་བྱེད། དགེ་འདུན་ལ་བསྟོད་པའི་སྡེ་འདི་ནི་དགེ་འདུན་གྱི་དབྱེན་བྱེད་པ་ཟེར། ད་དེ་བསྡུས་ཤོས་དེ་རེད། དགེ་འདུན་དབྱེན་བྱེད་པ་དེ་ད་གིན་ཟེར་ནང་བཞིན་འབུ་སྲིན་ཡན་ཆད་ཡིན་ན་དམྱལ་བ་མནར་མེད་དུ་འགྲོ་གི་རེད་ཟེར། དཀོར་འཕྲོག་པ། དགེ་འདུན་གྱི་དཀོར་འཕྲོག་པ་དེ་རེད། དགེ་འདུན་གྱི་དཀོར་འཕྲོག་བྱས་ན་ཨ་མ་སངས་རྒྱས་ཞལ་བཞུགས་ཡོད་སྐོར་ལས་གང་འདྲ་གང་འདྲ་ཅིག་སྐྱེ་བ་ལེན་དུ། ཁྱེད་ནི་སྡུག་བསྔལ་མི་བཟོད་པ་བཟོ་ལྟ་འདྲ་མོ་དེ་འདྲ་མང་པོ་ཅིག་འདུག་ཨང་། སྐུར་བ་བཏབ་པ། སྲུང་མ་རྣམས་ཀྱི་དུས་ཐོག་ཆགས་པ་སོགས་ཡིན། དགེ་འདུན་ལ་བསྟོད་པའི་སྡེ་འདི་དེ་དག་ནི་སྟོབས་བཞིའི་ཤ་ཀྱང་རྣམ་སྨིན་ཅུང་ཟད་མ་མྱོང་བར་མི་འདའ་བར་ཆོས་སྨྲ་བ་མེ་ཏོག་ཟླ་མཛེས་ཀྱི་ལོ་རྒྱུས་ལྟར་ཡིན་པས། ཆོས་དང་སངས་རྒྱས་ལ་བསྟོད་པའི་སྡིག་པ་ལས་ཀྱང་མཐུ་ཚོགས་ཆེ་བ་ཡོད། ཡུལ་དུ་དགེ་འདུན་རྣམས། དགེ་འདུན་མང་ཞིང་རང་རེ་དགེ་འདུན་དང་མཉམ་འགྲོགས་བྱེད་དགོས་པས། སྦྱོང་ཡང་ཤིན་ཏུ་ཉེ་བས་གཟབ་དགོས། དེ་ཡང་དགེ་འདུན་འཁོར་ལོ་ཡི་དབྱེན་ནི་སངས་རྒྱས་ཞལ་བཞུགས་དུས་ལས་དེ་ཀ་མི་འབྱུང་ཡང་དེ་དང་ཆ་འདྲ་བའི་དགེ་འདུན་སྡེ་ཕུད་བྱེད་པ་ཤིན་ཏུ་མང་། འཕགས་པའི་དགེ་འདུན་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་པས། སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པས། སེར་སྐྱ་གང་རུང་རེ་རེའི་ཁྲོད་ལ་ཟེར། འཕགས་པའི་དགེ་འདུན་ཟེར་མཁན་དེ་དཔེར་ན། གྲྭ་པ་ཡིན་ནའི་འགྲིག་གི་རེད། སྐྱ་བོ་ཡིན་ནའི་འགྲིག་གི་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པ་ཅིག་ཡོད་པ་ཡིན་ན་སེར་སྐྱ་གང་འདྲ་ཅིག་ཡིན་ནའི་འཕགས་པའི་དགེ་འདུན་གཅིག་གིས་གོ་ཆོད་དགོས་རེད། སོ་སོ་སྐྱེ་བོ་དགེ་འདུན་ལ་བཞི་གྲལ་གཅིག་དགོས་ཀྱི་རེད། སུ་གཅིག་ཡིན་ན་དགེ་འདུན་རྣམ་དག་བཞི་སྡེ་གཅིག་ལ་དགེ་འདུན་དུ་འགྱུར། དེས་ན་སུ་གཅིག་ཡིན་ཀྱང་དགེ་འདུན་བཞི་བཞི་ཚན་པ་གཉིས་སུ་བྱས་ནས་མཐུན་མི་མཐུན་པ་དེ་དབྱེ་བའི་ཕྲ་མ་བྱས་ན་སྡེ་དཀྲུགས་སུ་འགྱུར། སྡེ་དཀྲུགས་བྱས་ན་རང་ཉིད་ལྟ་ཅི་དེ་ཡི་ཕྱོགས་ཕན་ཚུན་དུ་རྟོགས་ཚེ་ངན་སོང་དུ་ལག་སྦྲེལ་ནས་འགྲོ་ཟེར། ལག་པ་དེ་ལག་སྦྲེལ་བཏང་བྱས་ནས་ནི་དམྱལ་བ་ནང་འགྲོ་གི་རེད་ཟེར། སྔར་བཀའ་གདམས་པའི་དགེ་བཤེས་གསེར་ཞྭ་ཟེར་བ་ཞིག་སྡེ་དཀྲུགས་བྱས་ནས་ཤི་བས། དགེ་བཤེས་སྟོན་པའི་ཞལ་ནས་ང་ཡི་གསེར་ཞྭ་ལོ་གསུམ་གྱི་གོང་དུ་ཤི་ན་སྡེ་སྣོད་གསུམ་པ་བ་ཞིག་ཤི་བ་ཡིན་པ་ལ་ལོ་གསུམ་གྱིས་ཤི་བས་ཕྱིས་སུ་སོང་ཟེར། དགེ་བཤེས་སྟོན་པའི་ཡིན་ནི་དགེ་བཤེས་གསེར་ཞྭ་ཡིན་དུས་སྡེ་དཀྲུགས་བྱས་ནས་ཤི་ཡིན་ས་དམྱལ་བ་མནར་མེད་འགྲོ་གི་རེད་བ། དམྱལ་བ་མནར་མེད་འགྲོ་ས་ང་ཡི་དགེ་བཤེས་གསེར་ཞྭ་དེ་ལོ་གསུམ་གྱི་སྔོན་ལ་ཤི་རེད་ཅེ་ན་ཟེར་ནས་འོ་དེ་གསུང་དགོས་དེ་འདྲ་བྱུང་བ་ཡིན་པ་རེད། ཁོ་ཡི་ལྟོས་འཕེན་དགོངས་པ་དེ་གྱིས་ཤིག་གསུངས་ཤིག་ཟེར། ལྟོས་འཕེན་དགོངས་པ་ཟེར་འགྱུར་བ་འདྲ་དང་བ་འཕན་པོ་ནང་ལ། འོ་དེ་སྡེ་དཀྲུགས་བྱས་ནས་ཤི་བ་རེད། གསེར་ཞྭ་ད་ལྟ་ཡང་དམྱལ་བ་ན་ཡོད་པ་རེད། ལམ་རིམ་འཆད་པའི་བླ་མ་རྣམས་ཀྱི་གསུང་སྒྱུར་རྩིས་སྤྲོད་ལྟ་བུ་མཛད། ས་ཕྱོགས་དེ་ཡང་སྡིག་པ་མེད་ཚུལ་ནས་གཞན་ཞིག་དེར་སྒྲུབ་པ་ལོ་12བྱས་ཀྱང་རྟོགས་པ་མི་སྐྱེ་བར་གསུངས་ཟེར། ལོ་12བར་དུ་ནི་དེ་རྟོགས་ཉམས་ལེན་བྱས་པ་ཡིན་ནའི་རྟོགས་པ་སྐྱེ་གི་མ་རེད་ཟེར། ས་དེ་ན་ལ། རང་ཅག་གཞན་དང་ལ་རྒྱ་ཨ་ཞིག་ཡིན་ཟེར་ནས་ང་ཚོ་དང་ཁྱོད་ཚོ་ཞེས་དགེ་འདུན་གྱི་སྡེ་རིས་སུ་བཅད་ནས་ཆགས་སྡང་བྱེད་པ་དེ་སྡེ་དཀྲུགས་ཀྱི་རྩ་བ་འཛུགས་པ་ཡིན་ནོ་སྙམ། དགེ་འདུན་མཐུན་མ་ཐུབ་ན་ཀློག་པ་ཐོས་བསམ་དང་སྤོང་བ་གསུམ་དུ་མི་འཕེལ་བས་བསྟན་པ་ཉམས་པའི་སྐྱོན་ཆེ་ཤོས་ཡིན། དེས་ན་མདོ་ལས་དགེ་འདུན་མཐུན་པ་བདེ་བ་སྟེ་ཐུབ་པ་རྣམས་ཀྱི་བཀའ་ཐོབ་སྟེ་ཞེས་གསུངས་པ་ལྟར་དགེ་འདུན་རྣམས་མཐུན་པ་གཙོ་བོ་མཛད་དགོས་གསུངས། དགེ་འདུན་གྱི་དཀོར་འཕྲོག་པ་ནི་གཏོང་སྒོ་བཅག་པ་དང་དགེ་འདུན་ལ་བོགས་རྙེད་ཀྱི་ཁྲལ་མི་འབེབས་པ་ཟེར། སྤྱི་རྫས། སྤྱི་རྫས་དགེ་འདུན་གྱིས་མ་གནང་བར་ལོངས་སྤྱོད་པ་སོགས་ཡིན་ཟེར། ཕ་མ་དཔེར་ན་ང་རང་ཚོ་དམྱལ་བ་ནང་ལ་ཐག་པ་ལྟ་བུ་བསྲེག་བྱེད། ལྟོ་ལྟ་བུ་བསྲེག་བྱེད། ཤིང་ལྟ་བུ་བསྲེག་བྱེད་ཟེར་དེ་འདྲ་མང་པོ་ཡོང་གི་འདུག་བ། དགེ་འདུན་གྱི་སྤྱི་རྫས་ཡག་ཡག་མ་ཕུལ་ཡག་ཅིག་སོ་སོས་ལོངས་སྤྱོད། ཡང་ན་ནི་ནང་ལ་ཁྱེར་བྱས་ནས་ནང་མི་དེ་འདྲ་ལོངས་སྤྱོད་པ་ཡིན་ན་རང་ཉིད་ཤིང་སྡོང་གཅིག་ལ་སྐྱེས། ཨ་ནི་འབུ་དེ་ཚོ་གིས་རང་ཉིད་ཟས་བྱས་ནས་ལོངས་སྤྱོད་ཀྱི་དེ་འདྲ་བསྡད་དགོས་ཡོང་གི་འདུག་བ། དེ་དག་གཅིག་ཉིད་སོང་ལ་འབྱུང་ཉེན་ཆེ་ཟེར། དེ་ཡི་དགེ་འདུན་སྤྱི་ཡི་ལས་ཀ་བྱེད་མཁན་དེ་ཚོ་ལ་འབྱུང་ཉེན་ཆེན་པོ་ཞེ་དྲག་ཡོད། སྦྱིན་བདག་གི་གནས་བཤད་གྲྭ་པ་འགའ་ཞིག་གིས་ཀྱང་སྦྱིན་བདག་ལ་ཤ་ཚ་ཡི་ཁུར་བྱས་ནས་དེ་ཙམ་མི་དགོས་ཞེས་ཁྲེལ་བ་ཡོད་དེ་ཟེར། མར་གྲོ་ཞོ་ཅི་ཙམ་ཁྲིད་ཀྱང་ཞག་ཏུ་འདུ་བའི་སྒོ་འཕྲོག་པ་རེད་ཟེར། ཞག་ཏུ་འདུ་བའི་སྒོ་འཕྲོག་པ་དེ་མཚམས་མེད་ཀྱི་ལས་རེད་བ། དཔེར་ན་སྦྱིན་བདག་ཡང་ངོ་སྲུང་བྱས་ནས་དེ་འདྲ་རང་དགོས་པོ་མ་རེད་དེ་མང་དྲགས་ཤག་ཟེར་ནས་མར་གྲོ་རུ་ཅིག་ཕར་ཁྲིད་ཡ་ལ་སོགས་པ་དང་ཡང་ན་ནི་མར་ཁལ་ཅིག་ཕར་ལེན་ཡ་ལ་སོགས་པ་དང་དེ་འདྲ་བྱས་པ་ཡིན་ན་དགེ་འདུན་གྱི་ཞག་ཏུ་འདུ་བའི་སྒོ་འཕྲོག་པ་ཟེར་མི་དེ་རེད། སྦྱིན་བདག་གིས་ཐག་མ་བཅད་གོང་ནས་རང་ལ་སྐད་ཆ་དྲིས་པ་ཡིན་ན་རང་གིས་ཚོད་འཛིན་བྱས་ནས་དེ་འདྲ་དེ་འདྲ་འགྲོ་གི་རེད་དེ་འདྲ་དེ་འདྲ་འགྲོ་གི་རེད་ཟེར་དུས། དགེ་འདུན་སྦྱིན་བདག་གིས་དགེ་འདུན་ལ་བཅད་བཞག་གི་དེ་རང་གིས་ཉུང་རུ་གཏོང་པ་ཡིན་ན་རང་ལ་དགེ་འདུན་གྱི་ཞག་ཏུ་འདུ་བའི་སྒོ་འཕྲོག་པ་དེ་བྱུང་ཚར་བ་དང་། འགྲོ་བ་རེད། ཞག་ཏུ་འདུ་བའི་སྒོ་འཕྲོག་པ་ནི་དམྱལ་བ་མནར་མེད་ཀྱི་རྒྱུ་དང་གཞན་དག་ནི་ཉི་ཚེ་བའི་རྒྱུར་འགྱུར་རོ། དེ་ནི་འཕགས་པའི་དགེ་འདུན་ཚོ་གཏམ་རྒྱུད་ལས་འབྱུང་བ་ལྟ་བུ་སྟེ། འཕགས་པའི་དགེ་འདུན་ཚོ་ཀླུ་ཡུལ་ནས་ཚུར་ཕེབས་པས་རྒྱ་མཚོའི་འགྲམ་ནས་ཐག་པ་ལྟ་བུ་སེམས་ཅན་དམྱལ་བ་དང་། ཐོ་བ་ལྟ་བུ་སེམས་ཅན་དམྱལ་བ་དང་། དེ་བཞིན་དུ་ཕྱགས་མ་ལྟ་བུ་དང་། གཏུན་ལྟ་བུ་དང་། ཀ་བ་ལྟ་བུ་དང་། རྩིག་པ་ལྟ་བུ་དང་། ཆུ་རྒྱུན་འདྲིལ་བ་ལྟ་བུ་ཟེར། ཆུ་རྒྱུན་འདྲིལ་བ་ཟེར་མི་དེ་དགེ་འདུན་གྱི་གཏོང་སྒོ་བཅག་པ་དེ་རེད། གཏོང་སྒོ་དུས་དུས་སུ་མ་ཕེབས་ཡ་བྱས། ཨ་ནི་དབྱར་ཁ་ཕེབས་དགོས་ས་སུ་དགུན་ཁ་ཕེབས། དགུན་ཁ་ཕེབས་དགོས་ས་སུ་སྟོན་ཁ་ཕེབས། ཨོ་དེ་འདྲ་བྱས་ནས་མི་འགྲིག་པ་རེད། གཏོང་སྒོ་དེ་ག་དུས་ཕེབས་དགོས་ཀྱི་ཡོད་ན་གཏོང་རྩ་ཡོད་པ་ནང་བཞིན་བྱས་ནས་ཁ་ཐུག་ཁ་ཐུག་མ་ཕེབས་ན་ཆུ་རྒྱུན་འདྲིལ་བ་ལྟ་བུ་དམྱལ་བ་ཟེར་མཁན་དེ་ཡོང་གི་རེད། སེམས་ཅན་དེ་འདྲ་བས་རིན་པོ་ཆེ་ཐག་པ་ནང་བཞིན་ཅིག་ཡོད་པ་ལ་སྐབས་སྐབས་སུ་ནི་སྦོམ་པོ་དེ་འདྲ་ཆགས། ཁ་ཤས་ཤིག་ན་ཕྲ་མོ་ཕྲ་མོ་ཅིག་ཆད་ཆོག་ཆོག་འགའ་ཞིག་འགའ་ཞིག་ལ་སྦོམ་པོ་ཆད་བྱས་ནས་ཁྱོན་ནས་ལུས་མ་ཆོག་དང་། ཨོ་དེ་འདྲ་སེམས་ཅན་དེ་འདྲ་ཆུ་ནང་ཡོང་གི་འདུག་ཨོ་དེ་འདྲ་ཅིག་ལ་སྐྱེ་བ་ལེན་གྱི་རེད་ཟེར། འདྲིལ་བ་ལྟ་བུ་སེམས་ཅན་གྱི་དམྱལ་བ་སོགས་ཡིད་དེ་དང་དེ་ལྟ་བུ་ལ་ཉམ་ཐག་པའི་སྨྲེ་སྔགས་འདོན་པས་ཉི་ཚེ་བའི་དམྱལ་བ་དག་ཟད་ནས་དེ་དག་ལས་གང་གི་རྣམ་སྨིན་ཡིན་ཞེས་སངས་རྒྱས་ལ་དྲི་བ་ཞུས་པ། ཐག་པ་དང་ཕྱགས་མ་ལྟ་བུ་སེམས་ཅན་དམྱལ་བ་ནི་སྔོན་སངས་རྒྱས་འོད་སྲུང་གི་བསྟན་པའི་དུས་དགེ་འདུན་གྱི་ཅི་མཛད་ཐག་པ་དང་ཕྱགས་མ་གང་ཟག་གིས་མ་གནང་བཞིན་དུ་ལོངས་སྤྱོད་པའི་རྣམ་སྨིན་དང་། ཐོ་བ་ལྟ་བུ་ནི་དེ་ནས་སྦོམ་ཞིང་སྨྲེ་བསྐུལ་བ་ན་དགེ་འདུན་རྣམས་ཀྱིས་མི་ཉན་པར་སྨྲས་པས་དེ་ཁྲོས་ནས་ཐོ་བ་བཅག་པའི་འབྲས་བུ་དང་ཟེར། དགེ་འདུན་གྱི་ཐོ་བ་ཟེར་དེ་དག་འདྲེ་བཙུགས་ས་དང་དེ་ཚོ་ཟེར་གྱི་རེད་བ། སྣོད་སྤྱད་ལྟ་བུ་དེ་དེ་ཟེར་གྱི་རེད་བ། ཨོ་དེ་སྦོམ་ཞིག་གིས་ནི་སྨྲེ་བསྐུལ་ས་བྱས་ཡིན་པ་རེད། དགེ་འདུན་རྣམས་ཀྱིས་ནི་ཁོ་ལ་མི་ཉན་པ་སྨྲ་བྱས་ནས་ཁྱོད་རང་ནི་དགེ་འདུན་གྱི་ཐོ་བ་དེ་ཁྱོད་རང་ལོངས་སྤྱོད་ནས་ག་རེ་བྱེད་ག་ཟེར་ཏེ་ནི་ཁོང་ཁྲོ་ལངས་བྱས་ནས་དགེ་འདུན་གྱི་ཐོ་བ་དེ་བཅག་བཞག་བཞག་འདུག་བ། བཅག་བཞག་ཡིན་ས་ནི་ཁོ་ཐོ་བ་ལྟ་བུ་སེམས་ཅན་གཅིག་ལ་སྐྱེས་བྱས་ནས་བསྐལ་པ་མང་པོའི་བར་དུ་བསྡད་དགོས་པ་རེད། ཐོ་བ་ནང་བཞིན་བྱས་ནས་བཟོ་ལྟ་དེ་ཡིན་པ་ལ་ནང་ལོགས་ནས་སྲོག་ཡོད་པ་ཅིག་སྲོག་ཡོད་ནས་སྡུག་བསྔལ་མྱོང་བསྡད་མཁན་འོ་དེ་འདྲ་ལྟ་བུ་ཅིག་ལ་སྐྱེས་བྱས་ནས། བཅག་པའི་གཏུན་ལྟ་བུ་ནི་དགེ་ཚུལ་དམ་བཞག་པར་བསྐུལ་བ་ལ། དགེ་སློང་ཞིག་གིས་སྦྲང་མ་གྱི་ཚེར་མ་རྡུང་ཞིག་བྱས་པ་ལ་དེ་བྲེལ་བས་ཅུང་ཟད་འབལ་ལོ་སྨྲས་པས་དགེ་སློང་ཁྲོས་ནས་ཟེར། དགེ་སློང་ཁྲོས་ནས་ཁོ་བོ་གཏུན་ལ་རིང་དུ་རུང་ན་ཁྱོད་ཉིད་གཏུན་དུ་གྱུར་ནས་རྡུང་ནུས་ན་སྦྲང་མ་གྱི་ཚེར་མ་ལྟ་ཅི་ཞེས་ཉེས་དམིགས་ཀྱི་འབྲས་བུ་དང་ཟེར། གཏུན་ཟེར་ཡིན་དེ་རྫོགས་ས་དེ་རེད་བ། འདྲེ་རྫོགས་ས་གི་ང་རང་ཚོ་ཡིན་ན་གོ་དེ་ཟེར་ཡིན་བ། གོ་དེ་ཟེར་ཡིན་དེ་རེད། དེ་རྫོགས་ས་དེ་འདྲེ་རྫོགས་ས་དེ་རེད། དེ་ལྟར་དགེ་སློང་གཅིག་གིས་ནི་དགེ་ཚུལ་གཅིག་ལ་དེ་རྫོགས་ཤོག་ཟེར་ནས་སྦྲང་མ་ཟེར་ཡིན་དེ་རྫོགས་ཤོག་ཟེར་ལབ་དེ་ཁོ་ལ་ཁོ་ཁོམ་གྱི་མེད་ར་དོ་བ། ང་ཁོམ་གྱི་མེད་ནས་ཏོག་ཙམ་དགོངས་པ་གནང་རོགས་བྱེད་ཟེར་ཏེ་དགེ་སློང་དེ་ཁོང་ཁྲོ་ཟ་བྱས། ང་ལ་གཏུན་ལས་རིང་ཆོག་གི་མ་རེད་མ་གཏོགས་གལ་སྲིད་ང་རིང་རྒྱུ་ཡིན་པ་ཡིན་ན་ཁྱོད་རང་གཏུན་ནང་དུ་ལོག་བྱས་ནས་ང་རྫོགས་ཀྱི་ཡིན་ནས་རྫོགས་དགོས་ཀྱི་འདུག་ཟེར། དགེ་ཚུལ་གྱིས་ག་རེ་ཟ་དགེ་རྒན་གྱིས་དགེ་ཕྲུག་ལ་གཤེ་གཤེ་གཏོང་བའི་བཟོ་ལྟ་འདྲ་བྱས་དེ་འདྲ་ཞིག་བྱས་ཡིན་འདྲ་འདུག་བ། དེ་འདྲ་ཞིག་བྱས་ནས་མཚན་ཉིད་མེད་པ་དེ་ནི་ཁོ་གཏུན་ལྟ་བུ་སེམས་ཅན་གཅིག་ལ་སྐྱེས་པའི་རྒྱུ། ཀ་བ་དང་རྩིག་པ་ལྟ་བུ་ནི་དགེ་འདུན་གྱི་གཙུག་ལག་ཁང་ལ་ཕྱི་ནང་གི་མ་རུངས་པར་བྱས་པའི་འབྲས་བུ་ཟེར། དགེ་འདུན་གྱི་གཙུག་ལག་ཁང་ལ་ནི་མཆིལ་མ་གཡུག་པ་འདྲ་མི་དང་རྣག་ཐོག་གཡུག་པ་འདྲ་མི་དང་དེ་འདྲ་བྱེད་མི་ཉན་པ་ཡིན་པ་རེད་ད། ཆུ་རྒྱུན་གྱི་འདྲིལ་བ་ལྟ་བུ་སྟེ་སྐེད་པ་ཤིན་ཏུ་ཕྲ་བ་ནི་ཞལ་ལྟ་བ་ཞིག་གིས་དགེ་འདུན་གྱི་གཏོང་སྒོ་དབྱར་དུས་ཀྱི་ཐོག་ནས་སྟོན་དུས་ཀྱི་གཏོང་སྒོ་འཕྱུར་བ་ལྟ་བུ། གཏོང་སྒོ་ཉག་ཕྲ་བར་བྱས་པས་རྣམ་སྨིན་དུ་གསུངས་པ་ལྟར་དེ་ན་དགེ་འདུན་གྱི་ཚོགས་ཞིང་ལྟ་བུ་ནས་མ་གནང་བར་ཡོད་ཤས་ཙམ་ལོངས་སྤྱད་ཀྱང་ཉི་ཚེ་བའི་དམྱལ་བ་ངེས་པར་དུ་སྐྱེ། དགེ་འདུན་ལ་སྐུར་བ་འདེབས་པ་ནི་སྔོན་དུ་དཀོར་ཅི་རིགས་པ་མི་ཉན་ནས་བརྗོད་པ་སོགས་ཚིག་རྩུབ་མོ་ཡི་སྐུར་བ་འདེབས་པ་ཡིན། བྲམ་ཟེ་ཤེད་བུ་སེར་སྐྱ་ཞེས་བྱ་བ། སངས་རྒྱས་འོད་སྲུང་གིས་དགེ་འདུན་ལ་ཚིག་རྩུབ་ཀྱི་སྐུར་བ་བཏབ་པས་ཆུ་སྲིན་ཉ་ཡི་རིགས་ཅན་དུ་སྐྱེས་པའི་ལོ་རྒྱུས་ལྟར་རེད། དེ་ལྟར་མདོར་བསྡུས་ཞུས་ན་སྔོན་འཕགས་ཡུལ་གྱི་ཆུ་ཀླུང་ཡིད་འོང་ལྡན་ལ་ཉ་པ་ལྔ་བརྒྱ་ཉ་བརྒྱ་བསྐུལ་ནས་ཉ་དང་རུས་སྦལ་སོགས་འཛིན་པ་ལས་ཀྱི་ཉ་བརྒྱར་ཆུ་སྲིན་ཉ་ཡི་རིགས་བང་མཛོད་ཆེན་པོ་ཉ་ཡི་རིགས་བང་མཛོད་ཆེན་པོ་ཞིག་ཚུད་དེ་མགྱོགས་ཤུགས་སུ་སོང་བ་ན་ཉ་པ་ལྔ་བརྒྱ་ཡིས་བཟུང་མ་ཐུབ་པར་ཆུ་འཛིན་དང་རྩྭ་ཤིང་འཐུ་བ་དང་ལམ་དུ་ཁུར་བ་སོགས་མི་བརྒྱ་སྟོང་དུ་མ་རུ་སུ་བསྒྲིལ་ནས་མི་ལ་བསྒྲིལ་ཡིན་པར་མི་ལ་བསྒྲིལ་བྱས་ནས་འཐེན་ཏེ་སྐམ་ལ་ཆོད་པ་ན་དེ་ལ་མགོ་བོ་18་དང་སྨིན་36་ཡོད་པ་མཐོང་བས། དེས་སྲོག་ཆགས་བརྒྱ་སྟོང་དུ་མ་དང་མུ་སྟེགས་ཀྱི་སྟོན་པ་དྲུག་སོགས་ལྟད་མོ་ལ་བསྡུས་སོ། སངས་རྒྱས་ནི་གཟིགས་པ་དུས་ལས་མི་ཡོལ་བས་ལས་ཀྱི་སྦྱོར་བ་ལམ་བསྟན་ཕྱིར། དགེ་སློང་གི་དགེ་འདུན་མང་པོ་ཡིས་བསྐོར་ནས་བཞུགས་པ་ན་མ་དད་པ་དག་ནི་དགེ་སྦྱོར་མགོ་བོ་སྟོང་པ་གཏི་མུག་དང་བྲལ་ལོ་ཞེས་ཟེར་ན་ཡང་དེ་འོངས་སོ་ཟེར། མུ་སྟེགས་སྟོན་པ་དྲུག་ལ་སོགས་པ་དེ་ཚོ་དགེ་སྦྱོར་མགོ་བོ་སྟོང་པ་ནི་གཏི་མུག་དགའ་དགོས་པ་མ་རེད། ཁོ་རང་བས་སྒོམ་རྒྱག་དགོས་ཟེར་གྱི་དོན་དེ་ང་ཚོ་གཏི་མུག་ལྟ་ས་དེ་ནི་ཁོང་ཡང་ཡོང་དགོས་ཀྱི་འདུག་བ་ཟེར་ནས་སྐུར་བ་བཏབ་པ་ཡིན་པ་རེད། སངས་རྒྱས་ལུང་བསྟན་ག་ཕེབས་པ་རེད་བ། དད་པ་དག་ནི་སངས་རྒྱས་གཏི་མུག་དང་བྲལ་ཡང་དེ་ལས་བརྩམས་ཏེ་སྐྱེ་བོ་ཚོགས་ལ་ངོ་མཚར་རྨད་དུ་བྱུང་བའི་ཆོས་སྟོན་པར་བཞེད་དོ་ཞེས་ཟེར། དེ་ནས་སྟོན་པ་ཀུན་གྱི་དབུས་སུ་གདན་བཤམས་པ་ལ་བཞུགས་ནས་ཆུ་སྲིན་ཉ་ཡི་རིགས་ཅན་གྱི་སྔོན་གྱི་སྐྱེ་བ་དྲན་ཅིང་སྨྲ་ཤེས་པར་བྱིན་གྱིས་བརླབས་ནས་དེ་ལ། ཁྱོད་སྐྱེས་བུ་སེམས་ཅན་ཡིན་ནོ་གསུངས་པ། དེ་བདག་སེམས་ཅན་ལགས་སོ། ཁྱོད་ལུས་ངག་ཡིད་ཀྱིས་ཉེས་པར་སྤྱད་པའི་རྣམ་སྨིན་མྱོང་ངོ་མྱོང་ངོ་། ཁྱོད་ཀྱི་མི་དགེ་བའི་བཤེས་གཉེན་སུ་ཡིན། བདག་གི་མ་ལགས་སོ་ཟེར། དེ་གར་སྐྱེས། དམྱལ་བར་སྐྱེས་སོ་ཟེར། ཨ་མ་དེ་དམྱལ་བར་སྐྱེས་ཚར་ཡིན་པ་རེད་དེ། ཁྱོད་གང་དུ་སྐྱེས། དུད་འགྲོར་སྐྱེས་སོ། དེ་ནས་ཤི་ནས་གང་དུ་སྐྱེས། དམྱལ་བར་སྐྱེའོ་ཞེས་ཟེར་ནས་ངུས་སོ། དེ་ནས་འཁོར་དེ་དག་མཆོག་ཏུ་ངོ་མཚར་སྐྱེས་ནས་སྔོན་གྱི་སྐྱེ་བ་དྲན་ཅིང་མི་ཡི་སྐད་དུ་སྨྲ་བ་དེ་སུ་ཡིན། ཀུན་དགའ་བོ་བསྐོས་ནས་ཞུ་རུ་བཅུག་པས། སྟོན་པས་དེ་ནི་སྔོན་སངས་རྒྱས་འོད་སྲུང་གི་དུས་རྒྱལ་པོ་ཀྲི་ཀྲིས་རྒྱལ་སྲིད་བྱེད་པ་ན་ཡུལ་གཞན་ནས་བྲམ་ཟེ་གོ་བ་དག་བྱུང་བ་ན་བྲམ་ཟེའི་སྲས་ཀྱང་ཞི་བ་ཞེས་བྱ་བའི་གཞན་གྱིས་སྨྲ་བ་ཚར་བཅད་པས། རྒྱལ་པོ་ཡི་རི་བཀྲ་ཤིས་དེ་ལ་མགུ་བའི་ལོངས་སྤྱོད་དུ་བགྱིས་ནོ། དེ་ལ་བུ་རལ་པ་སེར་སྐྱ་ཡོད་པ་ཞིག་བཙས་པས་མིང་སྐྱེས་བུ་སེར་སྐྱ་ཞེས་བཏགས་སོ། དེ་ཡི་ཡི་གེ་སོགས་ལ་སྦྱངས་པས་མཁས་པར་གྱུར་ནས་གཞན་གྱི་སྨྲ་བ་ཚར་གཅོད་ནུས་པར། གཞན་གྱི་སྨྲ་བ་ཚར་གཅོད་ནུས་པར་བརྗོད་དོ། དེ་ལ་ཕ་ཤི་བ། མིའི་མགུ་བའི་ལོངས་སྤྱོད་གཞན་གྱིས་འཕྲོག་ཏུ་དོགས་ནས་བུ་ལ་སྨྲས་པ། ཁྱོད་ཀྱིས་སྨྲ་བ་ཐམས་ཅད་ཚར་གཅོད་ནུས་སོ། འོད་སྲུང་གི་དགེ་སྦྱོང་རྣམས་མ་གཏོགས་སུ་ནུས་སོ། དེ་དག་ཏུ་ཚར་ཆོད་ཅིག་ཅེས་མ་ལ་གུས་པས་གསུངས་པ་དང་། དགེ་སློང་ཞིག་དང་ཕྲད་ནས་དེས་ཚིགས་བཅད་གཅིག་གི་དོན་དྲིས་པ་ན། ལས་ཀྱི་སྤོབས་པ་དང་བྲལ་ནས་དེས་དེའི་ཆེད་དུ་གསུངས་པ་དང་མ་སྨྲས་པར་དགེ་སྦྱོང་དེ་རྣམས་ཚར་བཅད་དོ། ཡང་གཟུ་བོ་ཡོད་ན་བདག་དེ་ཉིད་དུ་ཚར་གཅོད་དོ། བུ་དེ་ལྟ་ན། སངས་རྒྱས་ཀྱི་བཀའ་སློབས་ཤིག་ཁྱིམ་པ་ལ་མི་འདོད་དོ། རབ་ཏུ་བྱུང་ལ་མཁས་པར་གྱུར་ནས་ཕྱིར་འབོགས་ཤིག་ཅེས་མས་ནན་གྱིས་བསྐུལ་བས་དེ་རབ་ཏུ་བྱུང་ནས་སྡེ་སྣོད་གསུམ་ལ་མཁས་པར་གྱུར་ཏོ། ཡང་མས་དགེ་སྦྱོང་དག་ཚར་གཅོད་དོ། ཡང་བདག་ནི་ལུང་ཙམ་དང་ལྡན་ལ་དེ་དག་ནི་ལུང་དང་རྟོགས་པ་དང་ལྡན་པས་ཚར་གཅོད་མི་ནུས་སོ། བུ་ཁྱོད་ཀྱིས་ཆོས་ཇི་ཙམ་པ་བསྟན་ནས་རྒོལ་བ་ན་ཚིག་གི་མཚོན་ཐོགས་ཤིག་དེ་དག་ནི་ཉེས་པའི་རྗེས་ནས་ཅང་མ་སྨྲ་བར་འདུག་པས་སྐྱེ་བོ་རྣམས་ཀྱིས་ཚར་བཅད་དོ་སྙམ་དུ་སེམས་པར་འགྱུར་རོ། ཞེས་སྨྲས་པས་སེར་སྐྱ་དེ་བཞིན་དུ་བྱས་པས་དགེ་སློང་རྣམས་ཀྱིས་རྒོལ་བ་ན་དེས་མི་བཟོད་པ་ཆེར་སྐྱེས་ནས། གླང་པོ་ཆེའི་མགོ་ཅན་ཁྱོད་ཀྱིས་ཆོས་མ་ཡིན་པ་ཅི་ཤེས་ཞེས་དང་། དེ་བཞིན་དུ་རྟ་ཡི་མགོ་ཅན་དང་རྔ་མོ་དང་བོང་བུ་དང་བ་ལང་དང་སྤྲེའུ་དང་སེང་གེ་དང་སྟག་གི་མགོ་ཅན་སོགས་18་སྨྲས་པས་དེའི་ཉེས་པས་དེ་ཡི་ཆུ་སྲིན་ཉ་ཡི་རིགས་མགོ་18་པར་སྐྱེས་སོ་ཞེས་ལུང་བསྟན་པའི་ལོ་རྒྱུས་སོགས་སུ་ཅི་དགེ་འདུན་ལའང་ཉེས་པ་མི་རུང་སྟེ། དཔེར་ན་གྲྭ་པ་སྦ་གོ་དེ་དེ་ཚོགས་ཞེས་པ་ལྟ་བུ་བརྗོད་ན་སུ་ཅི་དགེ་འདུན་བཞི་གྲྭ་འཕགས་པའི་དགེ་འདུན་དང་ཁྱད་མེད་པ་གོང་དུ་ཞུས་པ་ལྟར་ཡིན་ན་བྱང་འཇམ་དབྱངས་ལ་དེ་ལྟར་ལབ་པ་དང་ཁྱད་པར་ཅི་ཡོད་ཟེར། དགེ་འདུན་བཞི་གྲྭ་ཅིག་ལ་ནི་སྦ་གོ་ཟེར་ལབ་པ་ཡིན་ན་རྗེ་བཙུན་འཇམ་དཔལ་ལ་ནི་དེ་འདྲ་སྐུར་བ་འདེབས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། ཉེས་པ་ད་ལྟ་རང་དང་ཁ་མཉམ་ལག་མཉམ་ཁ་མཉམ་ལག་མཉམ་དུ་ཡོད་པའི་དགེ་འདུན་དེ་རྣམས་ལ་སྣང་ཆུང་བྱས་ནས་ང་ནི་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་བརྗོད་ཀྱང་རྒྱབ་འགལ་དུ་འགྱུར། བདག་གི་བླ་མ་རིན་པོ་ཆེ་གྲྭ་པ་རྣམས་གཡས་གྲལ་གཡོན་གྲལ་དུ་བཞུགས་པའི་ཚེ་ཕན་ཚུན་གཅིག་གིས་གཅིག་ལ་སྐྱབས་ཡུལ་དུ་འཛིན་དགོས་ཀྱི། དེ་ལྟར་མེད་པར་ཡར་བལྟས་ནས་གྲལ་གྱི་དབུ་ཡི་བླ་རྒན་དེ་ནི་ཆེ་གེ་མོ་ཞེས་བྱ་བའི་སེར་སྣ་ཤིན་ཏུ་ཆེ་བ་ཞིག་ཡོད་པ་དེ་ཡིན། དེའི་འོག་མ་དེ་དེ་ལས་ཀྱང་ལྡོག་པ་ཁོང་ཁྲོ་ཤིན་ཏུ་ཆེ་བ་ཆེ་གེ་མོ་བྱ་བ་ཞིག་ཡིན་གསུངས། དགེ་འདུན་ཚང་མ་ལ་དེ་དང་དེའི་སྙམ་དུ་རྒྱུ་ཚོད་ཡོད་མདོག་བྱས་ནས་དེའི་ནང་ནས་ཨ་ཕོ་རང་ལས་དྲག་པ་མི་འདུག་སྙམ་པ་བྱས་ན་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པ། ཕྱོགས་བཅུའི་དགེ་འདུན་ཐམས་ཅད་ལ་ཡིན་གྱི་ཕྱོགས་རིས་པ་ལ་མིན་གྱི། དེ་ལྟར་ན་དེ་དང་དེ་མ་གཏོགས་པའི་དགེ་འདུན་ལ་སྐྱབས་འགྲོའི་ཚིག་གསར་རྩོམ་དགོས་པར་འགྱུར་རོ། དེས་ན་རྗེ་དཀོན་མཆོག་ཡན་ལག་གིས། དྲི་བཟང་འཕགས་པའི་དགེ་འདུན་མཐོང་བའི་ཚེ། ལོངས་སྤྲུལ་བཟང་པོ་ཅི་མ་དྲན་པར་འགྱུར་ཞེས་གསུངས་པ་ལྟར་སྐྱེ་འཕགས་ཀྱི་དགེ་འདུན་གང་མཇལ་ཡང་མཇལ་ས་ཅི་མ་དྲན་པ་ལྟ་བུ་སྐྱབས་རྙེད་པའི་འདུ་ཤེས་ཡིས་བྱེད་དགོས་གསུངས་ཟེར། ང་རང་ཚོ་ད་རེས་ཟེར་ན་ནི། བསྐྱེད་རིམ་མི་བྱེད་པའི་དགེ་འདུན་དེ་འདྲ་བས་རབ་ཏུ་བྱུང་བའི་རྟགས་ཆ་ལོང་ཆོག་གི་དེ་འདྲ་བྱུང་བ་ཡིན་ནའི་དེ་ལྟ་བུ་ནི་དྲི་བཟང་འཕགས་པའི་དགེ་འདུན་མཐོང་བའི་ཚེ། ལོངས་སྤྲུལ་བཟང་པོ་ཅི་མ་དྲན་པར་འགྱུར་ཟེར་བ་དེ་ལྟ་བུ་འདུ་ཤེས་བྱེད་དགོས་ཀྱི་རེད། ད་དགེ་འདུན་གྱི་རྟགས་ཆ་ལོང་ཆུང་བ་ཙམ་ལ་ཡང་དེ་འདྲ་བྱེད་དགོས་ཀྱི་ཡོད་ན་རང་གི་ཕྱོགས་སུ་གཏོགས་པའི་དགེ་འདུན་ཨ་ནི་ཆོས་དང་མཉམ་དུ་ཆོས་དང་ཟང་ཟིང་མཉམ་དུ་ལོངས་སྤྱོད་མཁན་གྱི་ནི་དགེ་འདུན་དེ་ལ་ད་དེ་ལས་ཀྱང་དེ་ལས་རྩ་ཆེན་པོ་ཅིག་དང་དག་སྣང་སྦྱོང་དགོས་པ་དེ་ཨ་ཅང་ཅང་ཡིན་པ་རེད། དཔེར་ན་ཕན་ཚུན་རྩོད་པ་རྩོད་རེས་བྱེད་དུས་ཁོ་ལ་ཏོག་ཙམ་ཁོང་ཁྲོ་ལངས་པ་ཡིན་ནའི་རྩོད་པ་རྩོད་ཚར་དུས་མར་འཇགས་པ་དེ་འདྲ། མར་འཇགས་པ་དེ་འདྲ་ཡོང་གི་རེད་བ། མར་འཇགས་པ་བྱས་ནས་ཨ་ནི་ལམ་སང་ཁོང་ཁྲོ་ཞི་བྱས་ནས་ཨ་ནི་ཁྱེད་རང་ཨ་ནི་ཁོང་ཁྲོ་མ་ཟ་ཨ། ང་ད་རེས་བྱ་བ་མ་ཡིན་པ་དེ་འདྲ་ཅིག་བྱས་སོང་། ང་ཉེས་པ་དེ་འདྲ་ཞིག་བསགས་སོང་། ཁྱོད་དགོངས་པ་མ་ཚོམ་ཨ་ཟེར་དེ་འདྲ་བཤད་ཀྱི་དེ་འདྲ་ཨ་མ་ཡོང་གི་འདུག་བ། ཨ་མ་དེ་འདྲ་བྱུང་བ་མང་པོ་ཡོང་གི་འདུག་དེ་ནས་ཐོས་མཆོག་རྒྱས་པའི་སྐབས་བྱང་སེམས་རྣམས་ཀྱིས་བྱང་ཆུབ་ཀྱི་སེམས་སྤྱོད་པ་ཆེན་པོ་དང་བཅས་པ་དང་ཉན་རང་གིས་སྦྱངས་པའི་ཡོན་ཏན་12་ལྷག་པའི། སྤོབས་པ་གསུམ། དཔའ་བོ་མཁའ་འགྲོའི་བདེ་སྟོང་གི་ཡེ་ཤེས། སྲུང་མ་རྣམས་ཀྱི་ལས་བཞི་ཡི་ཕྲིན་ལས་སོགས་བདུད་རྩིའི་རྣམ་པར་སྤུངས་པར་མོས། སྐྱབས་འགྲོ་གྲངས་གསུམ་རྒྱས་པར་བྱེད་སྐབས་མདོ་སྡེ་རྒྱས་བཤད་དོན་བསྡུའི་ཚུལ་དུ་བདུད་རྩི་འབེབས་སྦྱོང་བྱེད་པ་སྟེ། དེ་ཡང་དང་པོ་བླ་མ་སྡེ་ལྔ། ལྔ་ཆ་ལས་ཉུང་དུ་བྱས་པ་མདོར་བསྟན་དང་། དེ་ནི་སྡེ་ལྔ་ཡི་སོ་སོར་དམིགས་ཏེ་བདུད་རྩི་འབེབས་སྦྱོང་སོ་སོར་བྱས་པ་རྒྱས་བཤད་དང་། ཡང་ཐུན་མོང་དུ་བྱས་པ་དོན་བསྡུས་ཏེ། དེ་རེ་རེ་ལ་ཡང་ཕྲེང་སྐོར་རེ་རེ་ལྟ་བུ་བྱས་ན་ཕྲེང་སྐོར་བདུན་དུ་འགྱུར། འོག་མ་རྣམས་ལ་ཡང་དེ་ཡི་རིགས་འགྲེ་ཞིང་། སངས་རྒྱས་ལ་རྒྱུད་སྡེ་བཞི་དང་མདོ་ལམ་བཅས་ལྔ། ཆོས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་ཐུན་མོང་བ། རྒྱུད་སྡེ་འོག་མ་བྱ་སྤྱོད་རྣལ་འབྱོར་གོང་མ་བླ་མེད་བཅས་ལྔ། དགེ་འདུན་ལ་ཡང་བྱང་སེམས་ཉན་རང་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཆོས་སྲུང་བཅས་ལྔ་ལ་གོང་བཞིན་བསྒྱུར། དཔེ་མི་གསལ་ཡང་ཚང་སྟེ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར། འོ་དེ་ལབ་དགོས་རེད་ཟེར། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཏེ། དཔེར་ན་སྐྱབས་འགྲོ་དེ་རིང་དྲགས་ཀྱི་འདུག་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཏེ་ཚིག་ཐུང་ཐུང་ཞེ་དྲག་རེད་བ། ཡིན་ནའང་དེ་རིང་དྲགས་ཀྱི་ཁོང་གི་མི་འདུག་ན་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར། དེ་སྐྱབས་འགྲོ་ཟེར་ན་ཡང་འགྲིག་འགྲིག་གི་རེད། ཞེས་གསུངས། བདུད་རྩི་འབེབས་སྦྱོང་དང་བཅས་གསུང་བའི་ཕྱག་ལེན་ཡོད་ཟེར། འོ་དེ་ལ་ཡང་ནི་ག་ཚོད་ས་ཐོག་ཐོག་ཐག་བཅད་ནས་ཚོགས་ཞིང་ཡོངས་རྫོགས་གོང་ཁ་ལ་ནི་བདུད་རྩི་དཀར་པོ་བབས་པ་དང་སེར་པོ་བབས་པ་དེ་ཚོ་བདུད་རྩི་འབེབས་སྦྱོང་བྱས་ན་ཡང་དེ་འགྲིག་གི་མི་རེད། ཧ་མ་ཨ་མདོ་ལ་བེད་སྤྱོད་དེ་འདྲ་ཅིག་བསགས་ཀྱི་མི་འདུག་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཏེ་བསགས་ཀྱི་མི་འདུག་ཧ་མ་ང་ད་ལྟ་ས་སྐྱ་ལོང་ཚར་ཏེ། ས་སྐྱ་ལོང་ཚར་ཏེ་ཨ་མདོ་བྱང་མ་ཟེར་ལྷ་རིས་པ་ཡག་པོ་ཅིག་ཡོད་རེད། ཧ་མ་རྡ་རམ་ས་ལ་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་བྲིས་ཤིག་དེ་རེད། ང་གཉིས་འཆམ་པོ་ཞེ་དྲག་ཡོད། ཕར་ཚུར་སྐད་ཆ་བཤད། རིག་གནས་གསར་བརྗེ་སྐོར་དུ་བ་ཡིན་ན། སྐད་ཆ་བཤད་ནས་ཏོག་ཙམ་བྱས་ནས་ཆོས་འདྲ་ཅིག་བཤད་རེས་བྱས་མ་གཏོགས་དཔེ་ཆ་ཤོག་གུ་གཅིག་ལྟ་ས་ཡོད་མ་རེད། དཔེ་ཆ་ཤོག་གུ་གཅིག་དང་ཡིག་གྲངས་གཅིག་ཡིན་ནའི་ཉར་སོང་ན་ཐང་རྩི་བཏང་གི་རེད། ཁྲི་ལྔ་ཡིན་ནའི་ཁྱེར་ས་ཡོད་མ་རེད། ཨ་ནི་ང་གཉིས་རྟག་པར་ཅིག་ཁོང་གི་སྐད་ཆ་ལ་དགའ་པོ་ཞེ་དྲག་རེད། ང་གི་སྐད་ཆ་དགའ་པོ་ཞེ་དྲག་ཁོས་ཧ་མ་ལོ་རྒྱུས་རྐྱང་རྐྱང་བཤད་ཀྱི་རེད། ཁོང་དགེ་འདུན་ཆོས་འཕེལ་གྱི་ཧ་མ་གཡོག་པོ་འདྲ་དང་། གཡོག་པོ་བྱས་ཕྱིན་ན་མཉམ་ཟ་མཉམ་འཐུང་བྱས་མི་གཏོང་མཁན་དང་གང་ག་ཁོས་བྱེད་ཀྱི་མི་འདྲ་དང་། ཨ་ནི་རྗེས་མ་ཁོང་སྙུང་གཞི་བཞེས་པ་རེད་ས། སྙུང་གཞི་བཞེས་བྱས་ནས་ཞེ་དྲག་ན་ནས་ནང་ཆོས་བླ་མ་ཆོས་གཅིག་ཁས་ལེན་གྱི་མ་རེད། བླ་མ་སུ་གཅིག་ཁས་ལེན་གྱི་མ་རེད། བླ་མ་གང་ག་ལས་ང་དྲག་གི་ཡོད། གང་ག་ཤེས་ཀྱི་མི་འདུག་ལྐུགས་པ་རེད་ཟེར་མ་གཏོགས་ད་ལབ་ཀྱི་མ་རེད། ཐ་ན་ཆ་བཞག་གི་ནས་སློབ་དཔོན་དབྱིག་གཉེན་ག་གེ་ཤེས་ཀྱི་མི་འདུག་ཟེར་གྱི་རེད། སློབ་དཔོན་དབྱིག་གཉེན་དེ་སྡོམ་པ་བཟུང་ཤེས་ཀྱི་ཤེས་ཀྱི་རེད་མ་གཏོགས་གཞན་ཁོ་ག་གེ་ཤེས་ཀྱི་མ་རེད། དེ་འདྲ་ལབ་ཀྱི་རེད། ཁོང་རང་མཁས་པ་ཆེན་པོ་ཞེ་དྲག་རེད། ཨེ་ད་ཞེ་དྲག་ན་བྱས་ནས་ལྟོས་སུ་བཞུགས་དུས་ཁོ་ལ་ནས་ད་རེས་ང་ཞེ་དྲག་ན་གི་འདུག་ཕལ་ཆེར་ཤི་མི་ཡོང་བསམ་བསམ་འདྲ་ཅིག་འདུག་ཁྱོད་རང་ཐུགས་འདོད་ཅིག་བས་བླ་མ་ཅིག་ལ་གསུང་བརྟག་ཅིག་ཞུ་ག་འགྲོ་ཞུ་ཟེར་གྱི་འདུག་ས། ཨ་ནི་གང་རང་གིས་བླ་མ་ཅིག་ལ་གསུང་བརྟག་ཞུ་ག་འགྲོ་བ་ཡིན་ན་ཡིད་ནི་ཆེས་ཀྱི་མ་རེད། ནང་ཆོས་ཁོ་རང་མཉམ་དུ་ཤི་དེ་དེ་ཧ་གོ་གོ་རོགས་ཡིད་ཆེས་ཀྱི་མ་རེད་བསམ་ནས་ང་ཚོ་དེ་སུ་ཞིག་འགྲོ་དགོས་རེད་ཟེར་ཏེ། ད་རེས་ཟེར་སྤྲེའུ་ཀོང་ཇོ་བཀའ་འགྱུར་ཟེར་དེ་ཞེ་དྲག་སྐད་གྲགས་ཆེན་པོ་ཅིག་འདུག་དེ་ས་ལ་ཅིག་འགྱོ་ད། ག་རེ་ཟེར་གྱི་འདུག་ཅིག་ལྟ་ད་ཟེར། སྤྲེའུ་ཀོང་ཇོ་བཀའ་འགྱུར་ཟེར་དེ་གང་ག་མོ་འགྱོ་ས་དེ་རེད། ཤེས་ཐབས་པས། མཁས་པོ་ཡོད་རེད། ཨོ་དེ་སྐུ་མདུན་གཏོང་བ་རེད། དེ་སྐུ་མདུན་གཏོང་ནས་ཨ་ནི་དེ་འདྲ་ཟེར་གྱི་འདུག་དེ་བྱས་ཙང་ཀོང་ཇོ་བཀའ་འགྱུར་གྱི་ཧོ་ཙི་ཡི་མཁས་དབང་ཟླ་དཀར་སྒྲོལ་མ་ཅིག་མཁས་པ་ཆེན་པོ་ཅིག་དེ་མོ་འགྱོ་ན་ཡིད་ཆེས་བྱེད་ཀྱི་མ་རེད། ད་བྱམས་པ་ལ་ང་གཉིས་གཡུལ་ཤོར་བ་དགའ་གི་རེད། ད་དེ་ཚོ་རེ་བ་ཡོད་མ་རེད་གསུང་གི་འདུག་ས། ད་དེ་འདྲ་ད་ནི་མ་ནོར་ཅིག་ད་རེས་བས་ཞེ་དྲག་འོ་ཐོག་ཐོག་ཅིག་དེ་འདྲ་གསུང་གི་འདུག་ཡིད་ཆེས་མི་ཆེས་མང་ཅིག་འདུག་རིན་པོ་ཆེ་ཕྱག་མོ་ད་ནི་མ་གཏོང་བ་བྱས་ནས་ཇོ་བོ་སྐུ་མདུན་ལ་གསེར་སྒོང་ཕུལ། སྐྱབས་འགྲོ་གང་མང་མང་བསགས་ཤོག་ཟེར་ནས་ལབ། ད་ཕལ་ཆེར་ཉེས་འདུག་ཁ་མ་མ་རེད་ཟེར་གི་ས་རིན་པོ་ཆེ། ནང་ཆོས་ཅན་ཉེས་ཡོད་པ་རེད། དེ་ཚུར་ཡོང་བྱས་ནས་དེ་ལབ་ཡིན་ས། ཨོ་ད་ཁོ་རང་གི་སྐྱེ་དམན་བྱས་པ་རེད། སྐྱེ་དམན་དེ་ལ་དངུལ་ཡོད་པས་ཟེར་དེ་ལ་དངུལ་ཞེ་དྲག་ཡོད་མ་རེད། གྲུབ་ཐོབ་གྲུབ་ཐོབ་ཅིག་རེད། དུས་རྒྱུན་དུ་ཁྱོད་ནི་ག་ཡེ་ག་ཡེ་རྫིག་གི་མ་རེད། མཁས་པ་ཆེན་པོ་ཞེ་དྲག་རེད་དེ། ན་བཟའ་ཡག་པོ་ཅིག་མཆོད་རྒྱུ་མེད་མཁན་མི་དེ་འདྲ་རེད། རྐང་པ་ལས་ཅིག་གོན་བྱས་ནས་དམར་རོང་པ་ཅིག་རྐང་པ་ལས་ཅིག་ཁོ་རང་རྒྱ་གར་བ་ནང་བཞིན་དེ་ཚུར་སྤྲད་བྱས་ནས་ནི་ག་པ་ག་ས་ཕེབས་ཡོད་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཡང་དེ་འདྲ་ཟེར་གྱི་འདུག་ཟེར། དངུལ་ཡོད་པས་ཟེར། ཨ་ནི་དངུལ་དེ་ཡོད་ཟེར། དེ་མང་ཅིག་ཉོས་བྱས་ནས་ཇོ་བོ་སྐུ་མདུན་ནི་གསེར་སྒོང་ཅིག་ཕུལ་ག་འགྲོ་ཤོག་ཟེར། གསེར་སྒོང་ཕུལ་ག་གཏོང་། ད་ང་སྐྱབས་འགྲོ་ཟེར་དགོས་རེད་དེ། ཁྲི་ལྔ་མེད་ཟེར། ཁྲི་ལྔ་མི་ཚེ་གཅིག་ལ་ཁྱེར་བའི་ལུགས་སྲོལ་ཡོད། ཁྲི་ལྔ་མེད་ཟེར། ཁྲི་ལྔ་ཅིག་གཡར་ག་འགྲོ་ཤོག་ད། གང་ཁྲི་ལྔ་ཅིག་གཡར། ཁྲི་ལྔ་ཅིག་གཡར་སྤྲད་བྱས་ནས་ད་སྐྱབས་འགྲོ་ཟ་ག་བྱས་ནས་བླ་མ་ལ་སྐྱབས། སངས་རྒྱས་ལ་སྐྱབས། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་ཟེར་ཚིག་བཞི་ཡོད་རེད་བ། ཚིག་བཞི་ཡོད་ས་གང་ཚོད་ཅིག་ལ་ཨ་འོ་ཆོས་ཟེར་མཁན་དེ་དཀོན་པོ་ཞེ་དྲག་རེད། ཆོས་དཀོན་པོ་དཀོན་ས་དེ་བཞག་དགོས་རེད། མང་པོ་བསགས་བཞག་ཡིན་ན་ཆོས་སྦས་འགྲོ་གི་རེད། ཆོས་རྩ་ཆེན་པོ་ཆགས་འགྲོ་གི་རེད། ཆོས་སྦས་པོ་ཆགས་ན་ཡག་པོ་ཡོད། ང་ཨ་མོ་དྲག་གི་རེད། ད་ཡོད་ཤོག་ཡོད་ཤོག་ད་ཡོད་ཤོག་ད་ཨ་མདོ་ལས་ང་རང་ཚོ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཉུང་ཉུང་ཅིག་ཡོད་པ་དེ་ཡག་པོ་ཞེ་དྲག་ཡོད། དེ་བསགས་ན་ཟེར་གི་ད། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་དེ་ཚིག་ཁ་ཁ་ཤས་ཅིག་མ་གཏོགས་མ་བསགས། ཚིག་ཁ་ཁ་ཤས་ཅིག་མ་གཏོགས་ད་འགྲིག་པ་བྱེད་ཀྱི་རེད། ད་ཁྲི་ལྔ་དེ་ཕར་སྟེར་རོགས་བྱེད། ཆོས་སྦས་བཏང་ན་ཡག་པོ་ཡོད་མ་རེད། ཆོས་ཟེར་མཁན་དེ་དཀོན་པོ་ཞེ་དྲག་རེད་བ། དེ་འདྲ་ཟེར་གྱི་འདུག་ས། བྱས་ཙང་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཨ་མདོ་དེ་འདྲ་བསགས་ཀྱི་མ་རེད། ཞེས་གསུངས། བདུད་རྩི་འབེབས་སྦྱོང་དང་བཅས་གསུང་བའི་ཕྱག་ལེན་ཡོད་ཟེར། བདུད་རྩི་འབེབས་སྦྱོང་ཡང་བྱེད་པ་སྔགས་ལུགས་དང་། འོད་ཟེར་འབེབས་སྦྱོང་བྱེད་པ་མདོ་ལུགས་ཀྱི་ཁྱད་པར་དུ་གསུངས། བདུད་རྩི་འབེབས་སྦྱོང་བྱེད་དེ་བདུད་རྩི་འོད་ཟེར་དང་བཅས་པ་ཟེར་ཡོད་རེད་བ། བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་ཟེར། འོད་ཟེར་དེ་ཁྲི་ལྔ་གི་ཁྲི་ཐག་ཟེར་ལྟར་བྱེད། བདུད་རྩི་དེ་ཁྲི་རྡོ་ལྟ་བུ་ཅིག་བྱེད་དགོས། བདུད་རྩི་དང་འོད་ཟེར་གཉིས་ཀ་ཡང་རང་ལ་བས་ཚུར་སྨིན་པ་བྱེད་དེ་ཚུར་བོར་ཏེ་གོ་ལ་ཁྲི་ལྔ་དང་ཁྲི་ཐག་ཟེར་ལྟར་བྱེད་བྱས་ནས་ནི་བདུད་རྩི་དེ་རང་ལ་བོར་འོང་གི། འོད་ཟེར་དེ་གིས་ནི་ཁྲི་ཐག་བྱེད་བྱས་ནས་དེ་ལས་མར་བརྒྱུད་བྱས་ནས་བདུད་རྩི་མར་ཡོང་ནས་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་བོར་འོང་གི། འོ་དེ་འདྲ་ཅིག་བསམ་གཏོང་དགོས་རེད། བདུད་རྩི་འབེབས་སྦྱོང་འོད་ཀྱི་བུ་ག་ནང་ནས་བྱེད་པ་དང་། འོད་ཟེར་ལ་འཁྲིལ་ནས་འབེབས་པ། དྲག་ཆར་དང་འབེབས་པ་དང་གསུམ་ཡོད་ཟེར། དེ་ནས་སངས་རྒྱས་ཆོས་ཚོགས་མའི་སྐབས་སྐྱབས་འགྲོ་གོང་ལྟར་ལ་བདག་གིས་སྦྱིན་སོགས་ཞེས་སོགས་སེམས་བསྐྱེད་དེ་བདག་གིས་སྦྱིན་པ་སོགས་གཏོང་བ་ལས་འབྱུང་བ་དང་། ཚུལ་ཁྲིམས་སོགས་བསྲུང་བ་ལས་བྱུང་བ་དང་བཟོད་པ་སོགས་བསྒོམ་པ་ལས་བྱུང་བ་ཟེར། འོ་དེའི་སྐབས་སུ་དེ་ནས་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་དེ་སྒོམ་དགོས་ཀྱི་རེད། སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར། དགེ་བ་རྩ་བ་དེ་དག་གི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་ཤོག་སངས་རྒྱས་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པ་ཡིན། དེ་དག་གི་སྨོན་ལམ་རྒྱས་པར་རྗེས་སུ་འབྱུང་བ་དེ་ཞུ་མ་དགོས་ཟེར། སྨོན་ལམ་རྒྱས་པ་དེ་གཞུག་གུ་ལ་ཡོང་གི་རེད་ནི་དེ་དེ་ཞུ་གི་ཡིན་གསུངས་པ་རེད། དེའི་སྐབས་སུ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་དེ་བསྟན་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། སྐྱབས་འགྲོ་བསྟན། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ང་ཚོ་འབྲིང་སྐྱབས་ཟེར་དེ་རེད་བ། འབྲས་བུ་སྐྱབས་འགྲོ་ཟེར་དེ། འབྲས་བུ་སྐྱབས་འགྲོ་ཟེར་དེ་སྟེ། བདག་གིས་སྦྱིན་སོགས་བགྱིས་པའི་མཐུ་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་སེམས་བསྐྱེད་ཀྱི་སྨོན་ལམ་དེ་བསྐྱངས། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་གི་སྦྱིན་པ་ལས་བྱུང་བའི་དགེ་བ། ཚུལ་ཁྲིམས་ལས་བྱུང་བའི་དགེ་བ། སྒོམ་པ་ལས་བྱུང་བའི་དགེ་བ། དགེ་རྩ་ཚང་མ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་བསམ་བསམ་ནམ་བྱས་ཨ་ཏོ་སུ་བྱས་པ་ཡིན་ན་དེ་ནས་སེམས་བསྐྱེད་ཀྱི་སྨོན་པ་དེ་རེད་བ། ཨ་དེའི་སྐབས་སུ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་ཏེ་ད་བླ་མ་ཐུབ་པའི་དབང་པོ་ཅིག་ཡོད་རེད་བ། སྐྱབས་ཡུལ་གྱི་སྐྱབས་ཡུལ་དེའི་ནང་ནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པའི་རྣམ་པ་བསྟན་བསྡད་མཁན་དེ་ཐུགས་དགྱེས་པའི་སྒོ་ནས་རང་འདྲ་ངེས་པ་ཞིག་བྱས་བྱས་ན་རང་གི་སྤྱི་བོ་ལ་མར་བཞུགས། རང་གི་སྤྱི་བོ་ལ་མར་བཞུགས་བྱས་ན་རང་ལ་བདུད་རྩི་འབེབས་སྦྱང་བྱས། ཨ་ནི་རང་ལ་མར་ཐིམ་བྱས་ནས་རང་དང་གཉིས་སུ་མེད་པར་གྱུར་ནས་རང་ཉིད་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་གཅིག་ལ་གྱུར་སོང་བསམ་བསམ་འདྲ་ཅིག་བྱེད་དགོས། རང་ཉིད་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་གཅིག་ལ་བས་ལམ་གྱིས་གྱུར་སོང་བསམ་བསམ་འདྲ་ཅིག་རྐྱེན་ག་རེ་བྱས་པ་རེད་ཟེར་ན་རྒྱལ་བ་ཤཱཀྱ་ཐུབ་པ་དེ་རང་འདྲ་ངེས་པ་ཅིག་བྱས་བྱས་ནས་རང་ལ་ཐིམ་པ་ཡིན་ཙང་དེ་ལྷན་སྐྱེས་བྱིན་གྱིས་རེད་བ། ཉེར་ལེན་གྱི་རྒྱུ་དེ་རང་གི་ནི་ལུས་དེ་ཡོད་རེད་བ། འོ་དེ་ཉིད་ཉིད་རྐྱེན་ཚོགས་པ་ལ་བརྟེན་ནས་ནི་དེ་དང་དེའི་ངོ་བོ་འགྱུར་འགྲོ་བས་དེ་ང་རང་ཚོ་རྒྱུ་འབྲས་བསླུ་བ་མེད་པ་དེའི་མཐུ་རེད་བ། རྒྱུ་འབྲས་བསླུ་བ་མེད་པ་ཅིག་ཡོད་རེད་བ། དེ་ཡིན་ཙང་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་གསུང་ཐུགས་གསུམ་དང་རང་གི་ལུས་ངག་ཡིད་གསུམ་དེ་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་བསམ་རྣམས་ཀྱི་ང་རྒྱལ་དང་དུ་ཅིག་བསྒོམ། དེ་བསྒོམས་པ་ལ་བརྟེན་ནས་ནི་དེའི་རྗེས་སུ་རང་གི་ལུས་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་དཔག་ཏུ་མེད་པ་འཕྲོས་བྱས་ནས་ནི་མཐའ་འཁོར་དུ་ཡོད་པའི་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་ཕོག་འོད་ཟེར་དེ་རེག་པ་ཙམ་གྱིས་ནི་སེམས་ཅན་ཚ་དམྱལ་བ་རྣམས་ལ་འོད་ཟེར་གྲང་བའི་རེག་བྱ་བྱས་བྱས་ནས་ཚ་བའི་སྡུག་བསྔལ་ལས་ཡར་གྲོལ། གྲང་དམྱལ་བ་ལ་ལ་འོད་ཟེར་ཚ་བའི་རེག་བྱ་ཡིས་ཕོག་བྱས་ནས་དེ་ནས་གྲང་བའི་སྡུག་བསྔལ་ལས་ཡར་གྲོལ། ཡི་དྭགས་ལ་ཟས་སྐོམ་གྱི་རྣམ་པ་ཅིག་ཕོག་བྱས་ནས་ནི་བཀྲེས་པའི་སྡུག་བསྔལ་ལས་ཡར་གྲོལ། དུད་འགྲོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་སོགས་པ་དེ་ཚོའི་རྣམ་པ་ལ་སྤྲུལ་བྱས་ནས་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་དེ་ཚོ་གྲོལ། ཨ་ནི་ད་ག་ནང་བཞིན་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། ལྷ་མ་ཡིན་ལ་ཕྲག་དོག་གི་སྡུག་བསྔལ། ལྷ་ལ་འཆི་འཕོ་གཏོང་བའི་སྡུག་བསྔལ་དེ་དག་རང་རང་གི་སྡུག་བསྔལ་ལས་ཡར་གྲོལ་བྱས་ནས་ཚང་མ་ཐམས་ཅད་ནི་བླ་མ་ཐུབ་པའི་དབང་པོ་ཅིག་ངོ་བོ་ལ་གྱུར་སོང་བསམ་བསམ་འདྲ་བྱས། ད་རང་ཡང་སངས་རྒྱས་པ་རེད་བ། རང་གི་མཐའ་འཁོར་ན་ཡོད་པའི་མ་སེམས་ཅན་ཐམས་ཅད་ཐུབ་པའི་དབང་པོ་སྐུ་ལ་གྱུར་དུས་སྐོར་ལ་ཨ་ནི། རང་དང་གཞན་གཉིས་ཀ་གི་དོན་གཉིས་མཐར་ཕྱིན་པའི་སྐྱེས་བུ་དེ་ངའོ་སྙམ་དུ་བསམ་བྱས་ནས་མཉམ་པར་བཞག་ནས་ག་ཚོད་བསྡད་ཐུབ་ཐུབ་ཅིག་འོ་དེ་བསྡད་པ་དེ་ལ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར། དེས་ན་ང་རང་ཚོ། འགྲོ་རྣམས་ཞི་བའི་ལས་དང་ནི། བདུད་རྣམས་ཞི་ལ་འགོད་པ་སྟེ་ཟེར་གྱི་མངོན་རྟོགས་རྒྱན་ནང་ཅིག་ཡོད་པ། འོ་དེ་གི་མན་ངག་ཉི་ཁྲི་ནང་དུ་ཞེ་དྲག་གསུངས་འདུག་ཨང་། འགྲོ་རྣམས་ཞི་བའི་ལས་དང་ནི། བདུད་རྣམས་ཞི་ལ་འགོད་པ་སྟེ་ཟེར། ཉི་མ་ང་རང་ཚོ་ཆོས་ལོགས་ཁ་འགྲོ་དུས་སྐོར་ལ་ཉི་ཁྲི་དེའི་ཁ་ཐུག་དེ་ཅི་གསུངས་འདུག་ལ། དཔེ་མི་སྲིད་ཀྱི་དེའི་ཁ་ཐུག་རྒྱས་ཤིང་རྒྱས་པ་བྱས་བྱས་ནས་འོད་ཟེར་སྤྲོ་བསྡུ་ལ་སོགས་པ་དེ་ཚོ་མང་ཐག་ཆོད་ཅིག་དེ་གནང་འདུག་བ། འོ་དེའི་ཉམས་ལེན་དེ་ད་ལྟ་སེམས་བསྐྱེད་འབྲས་བུ་ལམ་ཁྱེར་དེའི་ཁ་ཐུག་དེ་འཁྱེར་དགོས་རེད་ཟེར། འོ་དེ་ནས་གསུང་གི་འདུག་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་མཁན་དེ་དེ་རེད། བླ་མ་ཐུབ་པའི་དབང་པོ་ལ་རང་འདྲ་ངེས་པ་ཞིག་བྱས། རང་ལ་ཐིམ། རང་ཉིད་བླ་མ་ཐུབ་པའི་དབང་གྱུར། རང་ཉིད་ཀྱི་མཐའ་འཁོར་ན་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་འོད་ཟེར་སྤྲོ་བསྡུ་བྱས། དེ་དག་སྡུག་བསྔལ་ཐམས་ཅད་ལས་གྲོལ། དེ་དག་ཡང་ཐུབ་པའི་དབང་པོའི་སྐུ་ལ་གྱུར་པ་དེ་ནི་རང་ཡང་ནི་མཐར་ཕྱིན། གཞན་ཡང་མཐར་ཕྱིན། དོན་གཉིས་མཐར་ཕྱིན་པའི་སྐྱེས་བུ་དེ་ངའོ་སྙམ་པའི། དེ་ནི་ང་རྒྱལ་གཅིག་པུ་རེད་ཟེར། འོ་དེ་དག་གིས་སྨོན་ལམ་རྒྱས་པར་རྗེས་སུ་བྱེད་དགོས་པ། སྐྱབས་འགྲོ་ཡི་རྒྱལ་པོ་མངའ་འོག་ཏུ་འཛུལ་བ་ལྟ་བུ་དང་། སེམས་བསྐྱེད་ནི་རྒྱལ་པོ་ལ་དཔྱ་ཁྲལ་འབུལ་བ་ལྟ་བུ་ཡིན། མཚམས་འདིར་སེམས་བསྐྱེད་འབྲས་བུ་ལམ་ཁྱེར་གྱི། འོ་ད་ག་ཡོད་པ་འདྲ་འདུག་བ། ལམ་ཁྱེར་གྱི་སྨོན་པ་བྱེད་དགོས་པས། དེ་ཡི་ཚུལ་ནི་བླ་མ་ཐུབ་པའི་དབང་དུ་རང་འདྲ་ངེས་པ་བྱས་ལ་རང་ལ་ཐིམ་པས་རང་ཉིད་ཐུབ་པའི་དབང་པོ་ངོ་བོ་སངས་རྒྱས། རང་ལ་མཐོང་བ་དཔག་ཏུ་མེད་པ་སྤྲུལ། སེམས་ཅན་ཐམས་ཅད་ལ་ཐིམ། སེམས་ཅན་ཐམས་ཅད་ཡང་ཐུབ་པའི་དབང་པོ་ངོ་བོ་སངས་རྒྱས། བདག་གིས་སེམས་ཅན་ཐམས་ཅད་ཀྱི། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་དུ་སེམས་བསྐྱེད་པའི་དོན་དེ་འགྲུབ་སོང་སྙམ་པའི་དགའ་བ་བསྒོམ། དེ་ནི་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཏེ། སྔགས་ཀྱི་དཀྱིལ་འཁོར་རྒྱ་མཚོ། དཀྱིལ་འཁོར་རྒྱ་མཚོ་ཡི་རྣམ་པ་ཐོན་ཞིང་ཕན་ཡོན་བསྒྲགས་ཟེར། སྔགས་ཀྱི་ང་རང་ཚོ་ད་ལྟ་དཀྱིལ་འཁོར་རྒྱ་མཚོ་ཟེར་དེ་ཉིད་འདིར་བ། འཇིགས་བྱེད་ལ་ཇི་སྐད་ན། ཨོཾ་ཧྲཱིཿ་ཏྲཱི་ཝ་ཏྲཱི་ཏཱ་ན་ན་ཧཱུྃ་ཕཊ། གཙོ་བོ་ཡབ་ཡུམ་སྐུ་རུ་དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་བུ་ག་ནས་ཕྱི་རུ་འཕྲོས་ཟེར། སེམས་ཅན་རྣམས་ཀྱི་གཏི་མུག་གི་སྒྲིབ་པ་སྦྱངས་ཟེར་ཏེ། དེའི་སྐབས་སུ་སེམས་ཅན་ཐམས་ཅད་ལ་མཁྱེན་བྱས་ནས་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སྤྱི་དང་ལྷག་པར་དུ་གཏི་མུག་གི་སྒྲིབ་པ་སྦྱངས་པ་དང་། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད་པ་དང་། རྣམ་པར་ཤེས་པའི་ཕུང་པོ་དེ་གནས་འགྱུར་བ་དང་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། དེ་གོ་ཆོད་དགོས་རེད་ཟེར། གཞན་དུ་འཁོར་བ་དོང་སྤྲུགས་དང་། རིགས་དྲུག་གནས་སྦྱངས་སུ་གསུངས་པའི་དོན་ཡང་དེ་ལ་ཚང་བའི་ཟབ་གནད་ཁྱད་པར་ཅན་ཡིན་ཟེར། གྲུབ་མཐའ་གཞན་དེ་ཚོ་ཡི་འཁོར་བ་དོང་སྤྲུགས་ཟེར་འདྲ་མོ་དང་། རིགས་དྲུག་གནས་སྦྱོང་ཟེར་འདྲ་མོ་དེ་འདྲ་མང་པོ་གནང་རྒྱུ་ཡོད་པ་འདྲ་འདུག་ཨང་། ང་ཚོ་ཤེས་ཀྱི་མེད་མ་གཏོགས། ཁྲི་ཆེན་བསྟན་པ་རབ་རྒྱས་དེ་འདྲ་ཞིག་སྨོན་པ་གནང་བྱས་ནས་ཞེ་དྲག་ཕན་སོང་གསུངས་ནས་ཁྲི་ཆེན་བསྟན་པ་རབ་རྒྱས་གསུངས་འདུག་སྟེ། འཁོར་བ་དོང་སྤྲུགས་དང་རིགས་དྲུག་གནས་སྦྱོང་ལ་སོགས་པ་དེ་ཚོ་བྱིན་པ་ཡིན་ན་ཕན་པོ་ཞེ་དྲག་ཡོང་གི་འདུག་ཐུབ་པ་རིགས་དྲུག་ཟེར་གྱི་ཡོད་རེད། ང་ཚོ་ཐུབ་པ་རིགས་དྲུག་ཟེར། འོ་དེའི་སྐབས་སུ་རིགས་དྲུག་གནས་སྦྱོང་ཟེར་མཁན་དེ་ཐུབ་པ་རིགས་དྲུག་དེ་དེ་དགོས་གོ། དེ་ཡང་དེ་མཚུངས་པ་སོང་ནས་ཁྱབ། དེ་ནི་ཚད་མེད་བཞི་བསྒོམ་པ་ལ་ཟེར། བདག་གིས། སེམས་ཅན་དེ་རྣམས་དེ་ལྟར་བཀོད་པའི་མོས་པ་བྱས་པ་དང་མ་གཏོགས་དངོས་སུ་དེ་ལྟར་བརྗོད་མ་ཐུབ་པ་དེ་གང་གིས་ལན་ན་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ། དེས་ལན་པས་དེ་ན་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་སྙམ་པ་སོགས། ཚད་མེད་ལ་འཇུག་ཟེར། ད་ཚད་མེད་བཞི་ལ་མར་ཁྲིད་དགོས་རེད་བ། རང་གི་བློ་དེ་ད་ལྟ་སྐྱབས་འགྲོ་སེམས་བསྐྱེད་བྱེད་དགོས་རེད་བ། ད་དེ་ལྟ་བུ་རང་དོན་དང་གཞན་དོན་གཉིས་ཀ་མཐར་ཕྱིན་པའི་སྐྱེས་བུ་དེ་ངའོ་སྙམ་པའི་ང་རྒྱལ་བརྗོད་ནས་ནི་ནམ་ཞིག་ཟེར་ན་ཡག་པོ་ཞིག་བལྟ་དུས་ཁོ་ལ་རང་ཡང་སངས་རྒྱས་ཡོད་མ་རེད། སེམས་ཅན་དེ་དག་སངས་རྒྱས་ཡོད་མ་རེད་བ། ད་སངས་མ་རྒྱས་པ་རང་གཞན་སེམས་ཅན་ཐམས་ཅད་ད་ལྟ་ཡི་བར་དུ་ལུས་པ་དེ་ག་རེ་བྱེད་དུ་བལྟ་སྟེ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ། ཉེ་རིང་དབང་གིས་ད་ལྟ་ཡི་བར་དུ་སངས་རྒྱས་མ་ཐུབ་པ་དེ་ལུས་པ་རེད། དེ་ཡིན་ཙང་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བ་ཞིག་བྱེད་དགོས་བསམ་བསམ་རམ་བྱས། ཨོ་དེ་བྱེད་ཀྱི་ནི་དེ་ནི་ཚད་མེད་བཞི་ལ་མར་འཇུག་དགོས་ཡིན་པས། དེ་ཡང་ཐོག་མར་ནི་བཏང་སྙོམས་ཚད་མེད། ཚད་མེད་རེ་ལ་ཡང་ཚད་མེད་བཞི་རེ་བཞི་རེ། ཚད་མེད་རེ་ལ་ཡང་ཚད་མེད་བཞི་རེ། དང་པོ་བཏང་སྙོམས་ཚད་མེད། དེ་ནས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད་ཟེར་ནས་བཞི་ཡོད་རེད་བ། དེ་རྩ་བ་གི་བཞི་པོ་དེ་རེད་བ། ད་རྩ་བ་གི་ཚད་མེད་བཞི་པོ་དེ་ལ་ནི་སྨོན་ལམ་ཚད་མེད། འདུན་པ་ཚད་མེད། སྨོན་ལམ་ཚད་མེད། གསོལ་འདེབས་ཚད་མེད། དགའ་བ་ཚད་མེད་ཟེར་ཡང་བཞི་བཞི། ཨོ་ཏོ་སི་ཅན་བཞི་བཞི་ཡོད་ཡིན་པ་རེད། ཆགས་སྡང་དང་བཅས་མ་རུང་ཚད་མེད་ལ་འཇུག་ཚད་མེད་བཞི་ཡི་དམིགས་རྣམ་ནི་རྗེས་སུ་འབྱུང་ཞིང་། ཆོ་ག་ཚིག་གསལ་ཚད་མེད་བཞི་རེ་རེ་ལ་ཡང་ཚད་མེད་བཞི་ལྡན་དུ་བྱེད་པ་སྟེ། དེ་ཡང་ཅི་མ་རུང་སྙམ་པ་ནི་སོ་སོ་ཡི་འདུན་པ་ཚད་མེད། བརྗོད་ཅིང་སྙམ་པ་སོ་སོ་ཡི་སྨོན་པ་ཚད་མེད། དང་། བདག་གིས་སྙམ་པ་སོ་སོ་ལྷག་བསམ་ཚད་མེད། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་སྙམ་པ་ནི་སོ་སོ་ཡི་གསོལ་འདེབས་ཚད་མེད་ཡིན་ཞེས་གསུང་རྒྱུན་དུ་ཡོད། དེ་ནི་ཁྱད་པར་མ་སེམས་ཅན་དཔེར་ན་ཆ་བཞག་གིས་ནི་ང་ཚོ་ཚད་མེད་བཞི་པོ་དེ་ཁོ་རང་རང་འདོན་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཁོ་རང་ཚར་གསུམ་འདོན། དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་བདེ་བ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་རློབས་ཟེར་དེ་ཚར་གསུམ་འདོན། ཨོ་ཏོ་སི་ཅན་མ་རྫོགས་བར་དུ་བྱེད། དེ་ཡང་དེ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་ཟེར་དེ་འདུན་པ་ཚད་མེད་ཟེར་གྱི་ཡིན་པ་རེད། ཅི་མ་རུང་ཟེར། གནས་པར་གྱུར་ཅིག་ཟེར་དེ་སྨོན་པ་ཚད་མེད་ཡིན་པ་རེད། གནས་པ་བདག་གིས་བྱའོ་ཟེར་དེ་ལྷག་བསམ་ཚད་མེད། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་འདེབས་ཚད་མེད། ཚད་མེད་རེ་རེ་ལ་ཡང་ཚད་མེད་བཞི་རེ་བཞི་རེ་བྱས་ཨོ་ཏོ་སི་ཉམས་ལེན་བྱེད་དགོས་རེད་ཟེར། བདེ་བ་ལ་ཡང་ད་ག་ནང་བཞིན་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན། བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་བདེ་བ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡང་ཚད་མེད་བཞི་ཚང་གི་འདུག་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡང་ཚད་མེད་བཞི། སེམས་ཅན་ཐམས་ཅད་མཐོ་རིས་དང་ཐར་པའི་བདེ་བ་དམ་པ་དང་མ་བྲལ་ན་ཅི་མ་རུང་ཟེར་ཏེ་འདུན་པ་ཚད་མེད་དེ་བྱས། མི་འབྲལ་བར་གྱུར་ཅིག་ཟེར་ཏེ་སྨོན་ལམ་ཚད་མེད་བྱས། མི་འབྲལ་བ་བདག་གིས་བྱའོ་ཟེར་ཏེ་ལྷག་བསམ་ཚད་མེད་བྱས། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ་གསོལ་འདེབས་ཚད་མེད་བྱས། ཨོ་ཏོ་ཚད་མེད་བཞི་རེ་བཞི་རེ་བྱས་ཉམས་སུ་ལེན་དགོས་པ་ཡིན་པ་རེད། དེ་ནས་མ་སེམས་ཅན་ཐམས་ཅད་ཁྱད་པར་གྱི་སེམས་བསྐྱེད་དེ། དེ་དང་གོང་གི་ཚད་མེད་བཞི་སོགས་སེམས་གསར་དུ་བསྐྱེད་པ་མ་ཡིན་ཀྱང་སེམས་བསྐྱེད་ཀྱི་ནུས་པ་གོང་འཕེལ་དུ་གཏོང་བའི་མན་ངག་ཡིན། དེ་ཡང་བཏང་སྙོམས་ནི། ཕ་མ་འཐབ་པའི་བུ་ལྟར་སེམས་ཅན་ཐམས་ཅད་ཆགས་སྡང་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་འགོད་ཕྱིར། བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དང་། དེ་བཞིན་དུ་ཚ་དམྱལ་བ་རྣམས་བསིལ་བའི་བདེ་བ་ལ་འགོད་པ་ནས་ཐམས་ཅད་རྫོགས་བྱང་གི་བདེ་བ་ལ་འགོད་པའི་བར་གྱི་ཕྱིར། བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དང་། དམྱལ་བའི་སྡུག་བསྔལ་ནི་ཤེས་སྒྲིབ་ཕྲ་མོ་བར་བྲལ་བར་བྱ་བའི་ཕྱིར། བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དེ་སེམས་བསྐྱེད་ཇེ་རྒྱས་སུ་སོང་བ་ཡིན། དེ་དག་རེ་རེ་ཡི་ནང་དུ་ཡང་སྐྱེས་བུ་གསུམ་གྱི་ལམ་ཆ་ཚང་ཚུལ་ཡོད། འོ་ན་དེ། སྐྱེས་བུ་ཆུང་ངུ་ཡི་ལམ་ལ་བློ་མ་སྦྱངས་པའི་སྔོན་དུ་སེམས་བསྐྱེད་སོགས་སྦྱོང་བ་ཅི་ཡིན་སྙམ་ན། དེ་སྐྱེས་བུ་ཆུང་འབྲིང་གི་ལམ་ལ་སྦྱོང་བ་ཡང་རང་མཚན་པ་མེད་པར་ཟེར། སྐྱེས་བུ་ཆེན་པོ་ནི་ལམ་མཚན་ཉིད་པ་ལ་སྦྱོང་བ་མ་རེད་པ། ལམ་མཚན་ཉིད་པ་ལ་སྦྱོང་བ་མ་རེད། སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་ལ་སྦྱོང་བའི་སྐབས་སུ་ནི་སེམས་བསྐྱེད་དང་སྐྱབས་འགྲོ་ལ་སོགས་པ་སྔོན་ལ་ཡོང་ཆོག་གི་རེད་ཟེར། ཐེག་པ་ཆེན་པོ་ཡི་སེམས་བསྐྱེད་ཀྱི་སྟེང་དུ་སྦྱོང་བ་ཡིན་པས། དང་པོ་ནི་སེམས་དེ་ཡི་རྩིས་ཟིན་དགོས་པ། དཔེར་ན། དེ་ནས་ག་རེ་ཡིན་ན། དཔེར་ན་ལ་རྩེ་འགྲོ་འདོད་ཀྱི་བསམ། ལ་རྩེ་འགྲོ་འདོད་ཀྱི་བསམ་པས། ལ་གཤམ་ནས་གོམ་པ་དོར་བ་དང་། བྲིས་སྐུ་བཞེངས་དུས་ཐོག་མར་ཚངས་ཐིག་སོགས་བཏབ་སྟེ་ཆ་ཚང་ངེས་པར་བྱེད་པ་ཞིག་བཞིན་ནོ་ཟེར། དཔེར་ན་ཐང་ག་ཅིག་བཞེངས་པ་དེ་ཡིན་ཟེར་ན། དང་པོ་ནས་ཐིག་བརྒྱབ་སྟེ་ཁོ་ལ་ཐང་ག་ཆ་ཚང་གི་ཐིག་བརྒྱབ་ཚར་བ། འོ་དེ་ནང་བཞིན་རེད་ཟེར། མྱོང་བ་གཉིས་ཀྱི་དང་པོ་ནི་ཕར་ཕྱིན་ཡི་ཐེག་པ་ལས། ཆེས་ཉུང་བ་ཚེ་གཅིག་ལ་སངས་རྒྱས་པ་དང་། མྱོང་བ་གཉིས་པ་ནི་དེ་ལས་ཀྱང་ཆེས་ཉུང་བས། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བ་སྟེ། སྔ་མ་ནི་རྒྱུད་སྡེ་འོག་མ་གསུམ་དང་། ཕྱི་མ་ནི་བླ་མེད་ཀྱི་མྱོང་བྱེད་ཡིན་ཟེར། ད་སྔ་མ་མྱོང་བ་དེ་ག་རེ་རེད་ཟེར་ན། ཕར་ཕྱིན་ཐེག་པ་ལས་ཀྱང་སྔགས་དེ་ཉུང་བ་ཡོད་རེད་ཟེར། ཚེ་གཅིག་ལ་སངས་རྒྱས་ཐོབ་ཀྱི་རེད་ཟེར། དེ་ལས་ཀྱང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་དེ་སྔགས་བླ་མེད་ཀྱི་དེ་རེད་ཟེར། དེ་ཉིད་གཉིས་པོ་དེ་ང་རང་ཚོ་སྔགས་རིམ་ཆེན་པོ་དེ་ཏོག་ཙམ་ཐོན་གྱི་མ་རེད་བ། སྔགས་རིམ་ཆེན་པོ་བྱས་པ་ཡིན་ན་རྒྱུད་སྡེ་འོག་མ་གསུམ་པོ་དེ་ལ་རང་ལམ་བགྲོད་བྱས་ནས་སངས་རྒྱས་མེད་ཟེར་འདུག་བ། མཐར་སངས་རྒྱས་པ་དེ་ཡིན་ཟེར་ན་བླ་མེད་ལམ་ལ་མ་ལྟོས་པར་སངས་རྒྱས་མེད་ཟེར་ནས་སྔགས་རིམ་ཆེན་པོ་ནང་འདུག་བ། སྔགས་རིམ་ཆེན་པོ་ཡོད་ཡིན་ཙང་ང་ཧ་མ། དེ་ནས་ཟད་འཕྲོ་ལངས་ཚར་ནས་64་དེ་བ་ཅིག་ཁ་ཐུག་རེད། 64་ལངས་དུས་རྒྱལ་བའི་ཆོས་འཛིན་ལ་དགོངས་པ་རྫོགས་རེད། རྒྱལ་བའི་ཆོས་འཛིན་ལ་དགོངས་པ་མ་རྫོགས་བར་དུ་ལྷ་ས་ནང་ལ་བཞུགས་བྱས་ནས། ང་ཡང་ཡང་བཅར་ཞལ་ཆེམས་དེ་ཚོ་ཞུས་བྱས་ནས་ཤ་དེ་བྱེད་ཀྱི་གཙང་པ་རྒྱལ་བའི་ཆོས་འཛིན་ལ་སོང་བྱ་བྲལ་བ་ཧ་མ་བྱ་བྲལ་བྱས་བྱས་ནས། སྐྱིད་རོང་ནས་དུ་བ་ཡར་ཕེབས་ཕྱིན་རྗེ་བཙུན་མི་ལའི་གྲྭ་པ་དང་ཡོངས་འཛིན་ཡེ་ཤེས་རྒྱ་མཚོའི་གྲྭ་པ་དེ་འདྲ་ལ་བྱོན་ཕྱིན་པས་ལམ་རིམ་ལ་བློ་སྦྱོང་ནས་ཞུགས་ནས་ང་རང་ཚོ་གྲྭ་ཚང་གི་ནས་གྲྭ་པ་རེད། ང་རང་ཚོ་གྲྭ་ཚང་གྲྭ་པ་དགེ་བཤེས་དང་བརྒྱུད་པ་ནང་འཛུལ་དགེ་བསྐུལ་གནང་ཚར་ཏེ་ནས་བྱ་བྲལ་ལ་ཕེབས་པ་རེད་ཁོང་། བྱ་བྲལ་ཕེབས་ཕྱིན་ནས་རྗེས་མ་གཟིམ་ཆུང་ལོངས་སྤྱོད་སྐོར་ལ་ཏག་ཏག་ལྷ་སར་ཕེབས་ཏེ་བཞག་ལྷ་སར་ཕེབས་ཕྱིན་ནས་ང་ཡང་ནས་ཡང་དུ་ལྕགས་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་ཅིག་གསུངས་འདུག་དེ་སྔ་རིམ་ཆེན་པོ་དུ་ཐོན་གྱི་མི་འདུག་ག་རེ་བྱས་པ་རེད་ཟེར་ན་རྒྱའི་གི་ནས་རྒྱུད་སྡེ་འོག་མ་གསུམ་ལ་ཡིན་ནའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་དེ་རྩ་བ་ནས་ཡོད་མ་རེད་ཟེར་ནས་བས་ད་ག་རང་ཐག་བཅད་ནས་གསུངས་ཀྱི་འདུག་སྔ་མ་ནི་རྒྱུད་སྡེ་འོག་མ་གསུམ་དང་ཕྱི་མ་ནི་བླ་མེད་ཀྱི་ཉམས་ཁྱད་ཡིན། ཡང་མྱོང་བ་དང་པོ་ནི་སྔར་བླ་མེད་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བ་སྟེ་ས་དགེ་རྙིང་གསུམ་སོགས་གྲུབ་མཐའ་སྤྱི་ཡི་བླ་མེད་ཀྱི་ཁྱད་ཆོས་དང་། མྱོང་བ་ཕྱི་མ་ནི་དེ་ལས་ཀྱང་མྱོང་བ་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ལྟར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བའི་ཉམས་སུ་བླངས་ན་མི་ལོ་12་ཙམ་ལ་ཡང་འཚང་རྒྱ་བ་ལ་བྱེད་ཟེར། མི་ལོ་12་ཙམ་དང་ལོ་གསུམ་ཕྱོགས་གསུམ་ཙམ་ལ་སངས་རྒྱས་ཀྱི་ཡོད་ཟེར། དཔེར་ན་རྒྱལ་བ་དབེན་ས་པ་ཆེན་པོ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལྟ་བུ། དེ་ལྟ་བུ་ནི་མྱོང་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན་སྔར་བླ་མེད་ལས་ཀྱི་མྱོང་བ། རྒྱལ་བ་དབེན་ས་པ་ཆེན་པོ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལ་སོགས་པའི་བུ་ཚ་ནི་རྗེ་བཙུན་མི་ལ་ལྟ་བུ་ཞིག་དེ་འདྲ་དཀའ་ལས་རྒྱག་མི་དགོས་པ་ཞིག་ནི་མྱུར་དུ་སངས་རྒྱས་པ་དེ་འདྲ་བྱུང་བ་རེད་བ། འོ་དེ་མྱོང་བ་ཕྱི་མ་དེ་ཡིན་པ་རེད། དེ་ནས་ཉམས་ལེན་བྱེད་མཁན་ཁོ་ནས་ཕངས་པ་མ་གཏོགས་རྒྱལ་བ་ཙོང་ཁ་པ་ཆེན་པོའི་བཀའ་སྲོལ་སྙན་བརྒྱུད་དེ་ལ་སྔོན་གྱི་རྗེ་མི་ལ་དང་རྒྱལ་བ་རྒོད་ཚང་པ་ལྟ་བུ་དཀའ་སྤྱད་ནུས་ན་འཚང་རྒྱ་བ་ལ་ལོ་གསུམ་ལས་མི་འགོར་ཞེས། གྲུབ་པ་སྟག་ཕུ་པའི་གསུང་རྒྱུན་དུ་ཡོད་ཟེར། གྲུབ་པ་སྟག་ཕུ་པ་ཆེན་པོ་ཟེར་མཁན་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་སློབ་མ་རེད། ང་ཚོ་དགའ་ལྡན་ཕྱག་རྒྱ་ཆེན་པོའི་བླ་བརྒྱུད་ནང་ལ་ཡོང་གི་འདུག་བ། དམ་ཆོས་རྒྱལ་མཚན་ཟེར་མཁན་དེ་དང་བརྩོན་འགྲུས་རྒྱལ་མཚན་ཟེར་མཁན་འདུག་བ། གྲུབ་པ་སྟག་ཕུ་པའི་སྐུ་མཆེད་གཉིས་པོ་དེ་རེད་ཁོ། དེའི་ཤེས་བྱེད་ཀྱང་། དབེན་ས་འོད་གསལ་དང་དགའ་ལྡན་བཀའ་བརྒྱུད་གོང་མ་རྣམས་ལ། དཀའ་སྤྱད་སྙིང་རུས་མི་དགོས་པར་ཚེ་གཅིག་ལ་སངས་རྒྱས་ས་ཞེས་པ་མང་དུ་འབྱུང་བ་ལྟར་རེད། དེ་རྣམས་ནི་མྱུར་ལམ་གྱི་སྐྱབས་སེམས་བྱ་ཚུལ་དེ་ཡིན་ལ་ཟེར། ད་དེ་ཡི་སྐྱབས་འགྲོ་སེམས་བསྐྱེད་བྱེད་ཚུལ་དེ། མྱུར་ལམ་དམར་ཁྲིད་ནས་བཤད་ནང་བཞིན་རེད་ཟེར། ད་འཇམ་དཔལ་ཞལ་ལུང་ནང་བཞིན་བྱས་པ་ཡིན་ན་དེ་དང་མི་འདྲ་ཅིག་རེད། ཞལ་ལུང་གི་དབུ་བརྗོད་ཀྱི་ལུགས་དེ་ཚོགས་ཞིང་ལས་སྐྱབས་ཡུལ་ལོགས་སུ་གསལ་འདེབས་ལུགས་མ་གསུངས་ཤིང་ཟེར། ཚོགས་ཞིང་ལས་ལོགས་སུ་ནི་སྐྱབས་ཡུལ་གསལ་འདེབས་ལུགས་དེ་མ་གསུངས་པ་རེད། འཇམ་དཔལ་ཞལ་ལུང་དེ་ནི་གསུངས་ཡོད་མ་རེད། ལྷོ་བརྒྱུད་ཀྱི་ལུགས་དེར་ཚོགས་ཞིང་ལས་ལོགས་སུ་སྐྱབས་ཡུལ་སྔ་མ་དང་མི་འདྲ་བ་ཞིག་གསུངས་ཏེ་སྙན་བརྒྱུད་ཀྱི་གསུང་རྒྱུན་མི་འདྲ་བ་ཞིག་ཡིན་པ་ངེས། དེ་ཡང་ཇི་ལྟར་གསལ་འདེབས་ཚུལ་ནི་ཟེར། ད་ལྟ་དེ་ལྷོ་བརྒྱུད་ཀྱི་ལམ་རིམ་དེ་དེ་ནང་ལ་སྦྲགས་ནས་གསུངས་ཡོད་རེད་བ། དེ་ཡིན་ཙང་ལྷོ་བརྒྱུད་ཀྱི་ལམ་རིམ་དེ་མྱུར་ལམ་དམར་ཁྲིད་དང་མི་འདྲ་བ་ཅིག་ཡོད་པ་ཡིན་ཙང་དེ་ཡང་དེ་ནས་གསུང་དགོས་ཀྱི་རེད། ད་རང་གི་མདུན་དུ། རང་གི་མདུན་དུ་ས་ནས་ཡར་སྐྱེས་པ་ལྟ་བུ། འཇའ་སྤྲིན་ཡིད་དུ་འོང་བ་ཟེར། སོ་སོ་ཡི་མདུན་དུ་ས་ནས་ལ་ཡར་སྐྱེས་པ་བཟོ་ལྟ་འདྲ་མི་བྱས་ནས། འཇའ་གི་སྤྲིན། དེ་འདྲ་ཅིག་ཡར་སྐྱེས་པའི་བཟོ་ལྟ་འདྲ་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད་ཟེར། འོང་བ་གསེབ་ཏུ་པདྨའི་མགོ་ལྕོག་མང་པོ། གསེར་མདོག་པའི་དབུས་ཀྱི་མཆེ་བའི་སྟེང་དུ་ཐུབ་པའི་དབང་པོ་ཟེར། པདྨའི་སྡོང་པོ་མང་པོ་ཅིག་ཡོད་ཅེ། དེའི་ནང་ན་དབུས་ལ་པདྨའི་སྡོང་པོ་བའི་མགོ་ལྕོག་པདྨའི་བའི་རོ་རོ་བྱས་ནས་ཤར་ཏེ་བྱས། འོ་དེ་ཡི་སྟེང་དུ་རྒྱལ་བ་ཐུབ་པའི་དབང་པོ་བྱས། དེ་ཡི་གཡས་གཡོན་སྐུ་འབུམ་གྱི་ཐད་དུ་པདྨའི་མགོ་ལྕོག་རེ་ཡི་སྟེང་དུ་བྱམས་འཇམ་དབྱངས། གཡས་གཡོན་ལ་པདྨའི་མགོ་ལྕོག་གཉིས་ཡོད་པ་བྱས། དེ་ལ་བྱམས་འཇམ་དབྱངས་གཉིས་གསལ་བཏབ་དགོས་རེད་ཟེར། དེ་གཉིས་སོ་སོ་ཡི་སྐུ་རྒྱབ་ན་ཟབ་རྒྱས་བརྗོད་པས། བླ་མ་རྣམས་ཅི་བརྗོད་དུ་ཅི་ཨ་ལོང་བསྐོར་བ་ལྟ་བུ་ཟེར། ཏོག་ཙམ་ཨ་ལོང་བསྐོར་བ་ནང་བཞིན་བྱས་ནས། བྱམས་པ་གི་རྒྱབ་ལོགས་དེ་ནང་ལ་དེ་ནས་ཐོགས་མེད་ལ་སོགས་པ་རྒྱ་ཆེན་སྤྱོད་བརྒྱུད་དང་འཇམ་དབྱངས་ཀྱི་རྒྱབ་ལོགས་ལ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ལ་ཨ་ལོང་བསྐོར་བ་ལྟ་བུ་བྱས། ཐུབ་དབང་ལ་བསྐུར་བའི་ཚུལ་དུ་བཞུགས་པས་བརྒྱུད་པ་གཉིས་ཀྱི་བླ་མ་རྗེས་མ་གཉིས་གྲལ་ཚིགས་སུ་བསྒྲིགས་ཟེར། ད་མཐར་མཐར་ཏོག་ཙམ་བསྐུར་བྱས་ནས་ཐ་མ་ཐ་མ་ཡི་བཞུགས་མཁན་གྲལ་གཞུག་ན་བཞུགས་མཁན་གཉིས་པོ་དེ་མཉམ་དུ་ཆགས་དགོས། ཨ་ལོང་གི་ཏག་ཏག་ཆགས་དགོས་རེད་བ། གྲལ་མགོ་དེ་འོང་གི་འགོ་ཚུགས་དེ་འོང་གི་བསྐུར་བརྗོད་བྱས་ནས་ད་གྲལ་གཞུག་དེ་སྐད་ཏག་ཏག་ཏུ་འཁེལ་གྱི་རེད་བ། དེ་གཉིས་གཉིས་པོ་དེ། དེ་སྦྱོང་ཚུལ་ཡོང་ནས་དེ་གྲལ་གཞུག་དེ་འཁེལ། དེ་སྦྱོང་ཚུལ་ཡོང་གྲལ་གཞུག་དེ་འཁེལ་ཏེ་ཐ་མ་གྲལ་ཚིགས་ལྟ་བུ་འཁེལ་གྱི་རེད་ཟེར། དེ་དག་ཀྱང་རེ་རེ་བཞིན་པདྨའི་མགོ་ལྕོག་ཡི་སྟེང་དུ་བཞུགས་པར་མོས་དགོས་ཟེར། ཐུབ་དབང་གི་མདུན་ཅུང་ཟད་དམའ་བར་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། ཐུབ་དབང་གི་མདུན་དུ་ན་ནི་མདུན་ནི་པདྨའི་སྡོང་པོ་ཅུང་ཟད་དམའ་བ་ཅིག་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། ཉམས་ལེན་བྱེད་ལུགས་རྒྱུད་གསལ་འདེབས་མི་དགོས་ཟེར། མདོ་ལུགས་རྐྱང་པ་བྱས་པ་ཡིན་ཙང་འཇམ་དཔལ་ཞལ་ལུང་དབུས་བརྒྱུད་དང་ལྷོ་བརྒྱུད་གཉིས་པོ་དེ་ཉམས་ལེན་བྱེད་ལུགས་རྒྱུད་གསལ་མ་བཏབ་རེད། སྟེང་གི་ནམ་མཁར་འཇའ་སྤྲིན་གྱི་གསེབ་དང་བླ་མ་རྣམས་ཀྱི་གཡས་གཡོན་ནས་སངས་རྒྱས་རྣམས། དེའི་འོག་བྱང་སེམས་ཉན་རང་། དེའི་འོག་ཆོས་སྐྱོང་། ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་འོག་པདྨའི་མགོ་ལྕོག་སྣ་ཚོགས་པདྨའི་རྣམ་པ་གསུམ་ཡོད་པའི་དབུས་མ། ཉི་ཟླའི་གི་སྟེང་དུ་སྐྱེས་བུ་ཆེན་པོ་ཡི་ཆོས་བདག་མཉམ་མཛད་ཡེ་ཤེས་ཀྱི་མགོན་པོ། གཡས་དམར་པད་ཟླའི་སྟེང་། སྐྱེས་བུ་འབྲིང་གི་ཆོས་བདག་རྣམ་སྲས། གཡོན་དམར་ཉི་ཟླའི་གི་སྟེང་སྐྱེས་བུ་ཆུང་ངུ་ཡི་ཆོས་བདག་ལས་གཤིན་བཅས། དེ་གསུམ་ལ་སྐྱེས་བུ་གསུམ་གྱི་ཆོས་བདག་ཏུ་གྱུར་པའི་རྒྱུ་མཚན་ནི་མཉམ་མཛད་ཡེ་ཤེས་ཀྱི་མགོན་པོ། རྒྱལ་ཀུན་སྙིང་རྗེ་ཡི་རང་གཟུགས་སྤྱན་རས་གཟིགས་དངོས་ཡིན་པས་དེ་ཉིད་ཆོས་སྐྱོང་དུ་བསྟེན་ན་སྐྱེས་བུ་ཆེན་པོ་ཡི་སྐབས་བྱམས་སྙིང་རྗེ་སྐྱེ་མྱོང་བ་ལ་ནན་ཞིང་འབྲིང་གི་སྐབས་བསླབ་པ་གསུམ་དང་ལྷག་པར་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་ཉམས་སུ་ལེན་པ་ཡིན། ཉམས་སུ་ལེན་དགོས་ཤིང་། རྒྱ་ཆེན་རྣམ་ཐོས་སྲས་ཀྱིས་སྡེ་སྣོད་གསུམ་ལས་འདུལ་བ་དང་བསླབ་པ་གསུམ་ལས་ཚུལ་ཁྲིམས་ཀྱི་བསླབ་པ་གསུམ་ལ་སྟོན་པའི་སྤྱན་སྔར་ཞལ་གྱིས་བཞེས་པས་དེ་ཉིད་ཆོས་སྐྱོང་དུ་བསྟེན་ན། དེ་ལྟ་བུ་ལམ་རྒྱུད་ལ་སྐྱེ་བ་ལ་གནད་ཆེ། ཆོས་རྒྱལ་གཤིན་རྗེ་ནི་སྐྱེ་འགྲོའི་སྐོར་ལ་མི་རྟག་པ་སྟོན་ཅིང་དགེ་སྡིག་གི་སྟངས་འཛིན་ལས། ལས་འབྲས་ཀྱི་རྣམ་དབྱེ་སྟོན་པ་པོ་ཡིན་པས་དེ་ཉིད་ཆོས་སྐྱོང་དུ་བསྟེན་ན་མི་རྟག་པ་ལས་འབྲས་སོགས་སྐྱེས་བུ་ཆུང་ངུ་ཡི་རྟོགས་པ་རང་རྒྱུད་ལ་སྐྱེ་སླ་བའི་དགོས་པ་ཡོད། ཆོས་སྐྱོང་ལམ་གྱི་གྲོགས་དང་མཐུན་པ་རྒྱ་མཚོ་ཡང་དེ་ལྟར་ཡིན་གྱི་ཟེར། ཆོས་སྦྱོང་དེ་ཡང་རང་གི་ལམ་གང་ཉམས་སུ་ལེན་པ་ཡིན་ན་དེ་དང་མཐུན་པ་ཅིག་དགོས་རེད་ཟེར། ད་ལྟ་ང་རང་ཚོ་དེའི་སྐབས་སུ་སྐྱེས་བུ་ཆེན་པོ་གི་ལམ་ཉམས་སུ་ལེན་པ་ཡིན་ཙང་མཉམ་མཛད་ཡེ་ཤེས་ཀྱི་མགོན་པོ་དེ་གཙོ་བོ་བསྟེན་པ་ཡིན་ན་ཁོང་འཇམ་དཔལ་སྙིང་རྗེ་རང་གཟུགས་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་མཁན་ཅིག་བྱུང་བ་རེད་བ། ཕྱག་སྟོང་སྤྱན་སྟོང་ཟེར་མཁན་དེ་ག་རེ་རེད་ཟེར་ན། སེམས་ཅན་འདུལ་སེམས་ཅན་དེ་འདུལ་བ་ལ་དྲག་པོ་ཡིས་འདུལ་བ་ལ་དྲག་པོ་སྤྲུལ། ཞི་བ་འདུལ་བ་ལ་ཞི་བས་སྤྲུལ་ཡི་ཆེད་དུ་མགོན་པོ་ཕྱག་དྲུག་པ་དེ་སྤྲུལ་གནང་ཡིན་པ་རེད། འཕགས་པ་སྤྱན་རས་གཟིགས་སྔོན་གྱི་དམ་བཅའ་དེ་ཉམས་བྱས་ནས་མགོ་གདུ་བུ་དགུ་ལས་མགོ་གདུ་བུ་དགུ་ལས་གཤགས། མགོ་གདུ་བུ་དགུ་ལས་གྱེས་བྱས་ནས་ཏོག་ཙམ་བཞག་དེ་ཁོ་ན་རྒྱལ་བ་འོད་དཔག་མེད་ཀྱིས་བྱིན་གྱིས་བརླབས་བྱས་ནས་དབང་བཅུ་བྱིན་གྱིས་བརླབས། ཨ་ནི་འོད་དཔག་མེད་ཁོ་རང་རང་གིས་དབང་བཅུ་གསོལ་རས་གནང་བྱས་ནས་ཞག་11་ཡོང་དགོས་ཡོད་དེ་དེ་ཡིན་པ་རེད། འོ་ཏོག་ཙམ་བྱས་ནས། ཆོས་སྐྱོང་དེ་ཡང་དེ་ནས་ལམ་གྱི་གྲོགས་དང་མཐུན་པ་དགོས་ཟེར་དེ་རེད། ཤིན་ཏུ་མྱུར་བར་སངས་རྒྱས་པ་ལ། བླ་མ་ཡི་དམ་སོགས་ཀྱང་ལམ་གྱི་གྲོགས་དང་མཐུན་པར་བྱ་ཚུལ་རྗེ་བཙུན་འཇམ་དབྱངས་ཀྱིས་ཙོང་ཁ་པ་ཆེན་པོ་ལ་གསུངས་པས། ཟབ་སོགས་མཐའ་ཡས་པ་ཡོད་ཀྱང་དེ་བརྗོད་དུ་མི་རུང་། གོང་གི་གཡོ་ཡུལ་གྱི་ཆོས་སྐྱོང་རྣམས་དང་སྐྱེས་བུ་གསུམ་གྱི་ཆོས་བདག་དེ་རྣམས་གོ་བོ་ཐད་ཀར་འཁེལ་བར་བྱ་དགོས། སྐྱབས་འགྲོ་ཡི་དམིགས་རྣམ་སྔར་བསྟན་པ་དང་འོག་ནས་ཀྱང་འབྱུང་ཞིང་། བླ་མ་དང་དཀོན་མཆོག་རིན་པོ་ཆེ་ཞེས་པ་ནས་མཛད་དུ་གསོལ་ཞེས་པའི་བར་ནི་སྐྱབས་གསོལ་ཞེས་དཔལ་ལྡན་ས་སྐྱ་པའི་མན་ངག་དེ་སྦྱོར་བར་མཛད་པར་གསུངས། ཉིན་ལྔ་པ་དཔལ་ལྡན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ལས། གང་ཞིག་སེམས་ནི་རིན་ཆེན་ཐོས་པ་ཡིས། ངེས་འབྱུང་ཁྱད་པར་བྱེད་པ་དེ་བས་ཀྱང་། གང་ཞིག་མི་ལུས་བྱིན་ནས་འདས་པ་ཡི། བརྗིད་པ་དེ་ནི་ཆུ་ཀླུང་རློན་པ་ལ། ཆུ་ཀླུང་རློན་པ་ལ། ཞེས་སོ། ཞེས་ལུང་དྲངས་ནས་ཀུན་སློང་བཅོས་པ་མདོར་བསྡུས་ཤིག་གསུངས་ནས། ཀུན་སློང་དང་ཀུན་སྤྱོད་ལེགས་པར་གསལ་བཏབ་ནས་གསན་པར་ཞུ། གསན་བྱ་ཡི་ཆོས་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པས། ཞེས་སོགས་ས་བཅད་བསྒྲིགས་པའི་བར་སྔར་ལྟར་ལ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས་ཡོད་པས། དང་པོ་བཤེས་གཉེན་བསྟེན་ཚུལ་གྱི་སྦྱོར་བ་ལ་འཇུག་པའི་ཆོས་དྲུག་ལས་མྱུར་ལམ་དམར་ཁྲིད་ཡི་སྐབས་སྦྱོར་ཆོས་དྲུག་ཀ་སྔོན་དུ་འབྱུང་བ་ལྟར་ཞུས་ན། སང་ཁ་སང་ཞུས་ཟིན་གྱི། སང་ཁ་སང་ཞུས་ཟིན་གྱི་ཟེར་དེ་དེ་རེད། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དྲངས་པ། མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་པ། གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་སྒོ་ནས་རྒྱལ་སྲས་ཁྱད་པར་ཅན་གྱི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བྱ་བ་ཟེར་དེ་དེ་རེད། ད་བཞི་པ་དེ་སླེབས་པ་རེད། སྦྱོར་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ་ལ་རྗེ་བཙུན་ཙོང་ཁ་པ་ཆེན་པོས་ཉན་ན་ཚིག་མི་ཟད། བསམ་ན་དོན་མི་སྒོམ་ན་རྒྱུད་ལ་མི་སྐྱེ་བའི་བློ་ཡི་མཐུ་ཤིན་ཏུ་ཆུང་བའི་དུས་སུ་གཞན་གྱི་མཐུ་ལ་བརྟེན་པ་མན་ངག་ཡིན་གསུངས་པ་ལྟར་ཟེར། འོ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ཉན་ན་ཡང་ཚིག་མི་ཟད་པ་བྱས། བསམ་ན་ཡང་དོན་མི་གོ་བ་བྱས། སྒོམ་ན་ཡང་རྒྱུད་ལ་མི་སྐྱེ་བ་དེ་ཨུ་ཚུགས་མ་བརྒྱབ་པ་བྱས་བྱས་ནས་སྒོམ་རྒྱག་མཁན་ཡིན་ན་སྒོམ་མ་བརྒྱབ་པ་བྱས། བསམ་བློ་གཏོང་བྱས་ནས་དཔྱད་སྒོམ་བྱེད་མཁན་ཡིན་ན་བསམ་བློ་མ་གཏོང་བ་བྱས། ཆོས་ཉན་མཁན་དང་ཆོས་ཐོས་པ་བྱེད་པའི་ཡི་གེ་དེ་འདྲ་བློ་སྦྱོང་བའི་ཁ་ཐུག་ཡིན་ན་དེ་གཡོལ་བྱས་ནས་ཨ་ལས་ཚོགས་བསགས་སྒྲིབ་སྦྱང་བྱེད། ཚོགས་བསགས་སྒྲིབ་སྦྱང་བྱས་ནས་གཞན་ཁྱད་པར་ཅན་ཅིག་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ན་སྔར་མ་ཤེས་པ་གང་ག་རྗེས་མ་ཤེས་ཡོང་གི་རེད། འོ་དེ་ཚོ་ཡིན་པ་རེད། གསུངས་པ་དང་གཞན་གྱི་མཐུ་ལ་བརྟེན་པ་དེ་མན་ངག་ཡིན་ཟེར། གཞན་གྱི་མཐུ་ལ་བརྟེན་པ་མ་གཏོགས་ནི་སྐབས་འགའ་རེ་མ་གཏོགས་གཞན་གང་ག་ཀུན་འབྱུང་འཁོར་བ་རང་ག་བས་དེ་ནས་འཁོར་བ་འཁོར་བའི་རྒྱུ་ལས་མ་འགྲོ་བ་ཅིག་མེད་གསུངས་ནས་རྗེ་རིན་པོ་ཆེས་གསུངས་ཡོད་རེད་བ། ལམ་རིམ་ཆེན་པོ་ནང་། ང་ཚོ་སྟབས་ཡག་པ་ཅིག་ལ་གཞན་བཟང་པོ་ཅིག་ལ་ནི་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ན་དེའི་དབང་གིས་འཁོར་བའི་སྐྱེ་བ་ལས་ལྡོག་བྱེད་ཅིག་ལ་འགྲོ་ཞིང་འཁོར་བའི་སྐྱེ་བ་ལེན་པའི་རྒྱུ་ལ་འགྲོ་དགོས་མ་རེད། གཞན་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དགེ་བ་ག་ཚོད་བྱས་པ་ཡིན་ནའི་འཁོར་བ་འཁོར་བྱེད་ཀྱི་རྒྱུ་ལ་འགྲོ་བ་མ་གཏོགས་ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་བ་དེ་ཧ་མ་མི་སྲིད་པ་རང་བྱེད། ཞེ་དྲག་དཀོན་པོ་དཀོན་པོ་ཅིག་རེད། ད་དེ་ཡི་མི་སྲིད་དེ་ག་རེ་བྱེད་ཀྱི་རེད་ཟེར། གཞན་གྱི་མཐུ་ལ་བརྟེན་ནས་ནི་ཐར་པའི་ལམ་ལ་འགྲོ་བ་དེ་འདྲ་ཡོང་གི་རེད་ཟེར། རང་རེ་རྣམས་ལས་ཀྱི་སྒྲིབ་པ་མཐུག་པོས་གནོན་པས་ཐོས་པ་ཅན་གྱི་ཚིག་མི་ཟད། བསམས་ཀྱང་དོན་ཇི་བཞིན་མི་གོ། བསྒོམས་ཀྱང་རྟོགས་པ་རྒྱུད་ལ་མི་སྐྱེ་བའི་འུ་ཐུག་པའི་སྐབས་འདིར་ཟེར། གཞན་ཁྱད་པར་ཅན་ལ་གསོལ་བ་འདེབས་ཤིང་ཚོགས་བསགས་སྒྲིབ་སྦྱང་བྱས་ན་མྱུར་དུ་ནད་དུ་འགྲོ་བ་ཡིན་ཟེར། འོ་དེ་སྒོམ་རྒྱག་ཡས་དེ་ཨ་ལས་བཞག་ཨ་ནི་དཔེ་ཆ་ཀློག་ཡས་དེ་ཨ་ལས་བཞག་བྱས་ནས་སྦྱོར་བའི་ཆོས་དྲུག་ཚར་གཅིག་བཏང་། དེ་ལ་མཎྜལ་འདྲ་མོ་ཅིག་བསགས། ཕྱག་འདྲ་མོ་ཅིག་བསགས། འོ་དེ་འདྲ་བྱས་པ་ཡིན་ན་ཞེ་དྲག་ཕན་གྱི་རེད་ཟེར། དེ་ཡང་རྗེ་བཙུན་འཇམ་དཔལ་དབྱངས་ལ། དེ་ནས་ཙོང་ཁ་པ་ཆེན་པོ་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བའི་ཐབས་གང་ལ་འབད་དགོས་ཞུས་པ་བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་དང་ཚོགས་བསགས་སྒྲིབ་སྦྱང་ལ་འབད་པ། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་ཟུང་འབྲེལ་ལ་འབད་དགོས་པ་གསུངས་པ་ལྟར་ཟེར། རྗེ་བཙུན་འཇམ་དཔལ་མན་ངག་དེ་གསུངས་པ་རེད། རྗེ་རིན་པོ་ཆེའི་གསུང་ཐོར་བུ་དེ་ཚོ་ནང་ཡོད་རེད། རྟོགས་པ་རྒྱུད་ལ་མྱུར་དུ་སྐྱེ་བའི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། བླ་མ་དང་ཡི་དམ་གཉིས་ངོ་བོ་དབྱེར་མེད་དུ་བསམ་བློ་གཏོང་ཟེར། རྗེ་བཙུན་འཇམ་དཔལ་དབྱངས་དང་བླ་མ་གཉིས་པོ་དེ་ངོ་བོ་དབྱེར་མེད་ལ་བསམ་བློ་གཏོང་ཟེར། ང་རང་ཚོ་ཡང་ནི་ད་ག་ནང་བཞིན་བསམ་བློ་གཏོང་དགོས་རེད་བ། ཨ་ནི་ད་ག་ནང་བཞིན་ཚོགས་བསགས་སྒྲིབ་སྦྱང་བྱེད་པ་སྦྱོར་བའི་ཆོས་དྲུག་ལ་སོགས་གང་ཚང་དུ་ཡོད་རེད་བ། དེ་ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་ཟེར། ཉེར་ལེན་གྱི་རྒྱུ་ཅིག་དམིགས་རྣམ་སྐྱོང་དགོས་རེད་བ། ཟུང་འབྲེལ་ལ་འབད་དགོས་ཟེར། ཚོགས་བསགས་སྒྲིབ་སྦྱང་གི་རྒྱུ་མེད་པ་དང་གསོལ་བ་བཏབ་པའི་བྱིན་རླབས་ཞུགས་པ་མེད་པར་དམིགས་རྣམ་སྐྱོང་བ་ལ་ཡང་གཙོ་ཁུར་བྱས་ཀྱང་རྟོགས་པ་སྐྱེ་བ་ལ་ཤིན་ཏུ་འབད་ཞིང་རྒྱུ་མེད་ན་དཀའ་ཚེགས་ལ་མི་ལྟོས་པར་རྟོགས་པ་སྐྱེ་བའི་མྱོང་བ་སྐྱོན་མེད་པ། མྱོང་བ་སྐྱོན་མེད་པ་རྣག་མེད་ན་འདོར་སླ་བ་ལྟ་བུ་ཟེར། རྣག་དེ་མ་སྨིན་གོང་ནས་བཏོན་པ་ཡིན་ན་ནི་ན་ཚ་ཞེ་དྲག་གཏོང་རྒྱུ་ནི་འཕྲོ་འགྲོ་གི་རེད་བ། རྣག་དེ་ཁྲི་ཚི་ཁ་སྨིན་ཚར་སོང་ན་ཁབ་འདྲ་མི་ལྟར། ཚེར་མ་འདྲ་མོ་ཅིག་བཙུགས་ཟོས་པ་ཙམ་གྱིས་སྣ་གང་ག་ཆུ་ལོག་ཏུ་བཏོན་བྱས་ནས་ཡར་དྲངས་འོང་གི་རེད་བ། ཡོན་ཏན་མེད་པ་ཤིང་ཐོག་མེད་ན་རང་ཤུགས་ཀྱིས་ས་ལ་ལྷུང་ཞིང་ལོངས་སྤྱོད་དུ་རུང་བ་ལྟ་བུ་ཡིན། རྗེ་ཙོང་ཁ་པ་ཆེན་པོས་ཀྱང་རང་ཅག་ལ་གདམས་པའི་ཕྱིར། འོལ་ཁ་ཆུ་ཀླུང་དུ་བྱ་དང་མ་འདྲེས་སོགས་གསོ་སྦྱོང་རླབས་པོ་ཆེ་མཛད་པ་ན་འཕགས་པ་འོད་ཟེར་ལྔ་ཞལ་གཟིགས་ནས་དེའི་ནང་གི་སངས་རྒྱས་བསྐྱངས་ཀྱིས་འགྲེལ་པ་བུདྡྷ་པཱ་ལི་ཏ་འཇམ་དཔལ་བྱིན་གྱིས་བརླབས་པའི་གཟིགས་སྣང་སྦྱོང་བ་དེ་ཉིད་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་འདོད་སྦྱོང་བ་ཞེས་མཛད་པའི་རབ་བྱེད་18པའི་ཐད་དུ་དབུ་མ་ཐལ་འགྱུར་བའི་ལྟ་བ་དྲི་མ་མེད་པར་རྟོགས་པའི་ཚུལ་བསྟན་ཟེར། ང་ཚོ་དེ་ཡོང་བ། རྒྱལ་སྲས་བློ་གྲོས་འོད་ཟེར་སྟོང་འཁོར་ལྔ། ཟབ་མོ་རྟེན་འབྱུང་སྟོང་གི་འགྲེལ་བ་མཛད། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། འཇམ་དཔལ་གྱིས་ལ་འཕགས་པའི་དགོངས་པ་འཕྲོག་ཟེར་གྱི། ཨོ་དེ་དེ་ཡི། འོལ་ཁ་ལྷ་སྡེ་ཟེར་དེ་འོལ་ཁ་ལྷ་སྡེ་ཟེར་དེ་ནི་རེད། དེ་ཚོགས་བསགས་སྒྲིབ་སྦྱང་ཞེ་དྲག་གནང་ནས་དང་པོ་འོལ་ཁ་ཆུ་ཀླུང་དུ་ཚོགས་བསགས་སྒྲིབ་སྦྱང་ཕྱག་གཅིག་ལ་ཕེབས། ལག་པ་ནས་སི་ཁ་གིས་ཀྱི་ན་རོ་གོ་ལས་ཐོག་ཐོག་པ་ཅིག་ཕྱག་བསགས་ནས། རྡོ་དེ་ད་ལྟ་ཡོད་རེད། རྡོ་དེ་བལ་དུ་ཀོ་ཀོང་དོང་ཆགས་ཀྱི་ནས་ཕྱག་བཞག་ས་དེ་ཚོ་རྡོ་ཀོང་དོང་ཆགས་ཀྱི་ནས་བསྡད་ཡོད་རེད། ད་ལྟ་མཇལ་རྒྱུ་ཡོད་རེད། མཎྜལ་དེ་མཎྜལ་ང་ཚོ་ཟངས་དང་དངུལ་དེ་འདྲ་མེད་པ་བྱས། རྡོ་གཅིག་གོ་ལ་བསགས་ཀྱི་ནས་རྡོ་ཕོ་བོ་ཆེན་པོ་ཅིག་བས་ལག་ངར་གྱིས་བརྡར་ནས། ཕྱག་དེ་ཚོ་བས་སི་ཁ་གིས་ཁྲག་དོན་དེ་འདྲ་བྱས་ནས་ད་ལྟ་ལག་ངར་གྱིས་བརྡར་བྱས་ནས་མཎྜལ་ཕུལ་ནས་ད་ལྟ་བས་འཇམ་པོ་བྱས་ནས་ཤེལ་སྒོ་ནང་བཞིན་བྱས་ནས་བསྡད་ཡོད་རེད། ད་ལྟ་ནས་མཎྜལ་དེ་ང་ཚོ་མཇལ་ཁ་འགྲོ་དུས་གོ་ལ་དེ་ནང་ལ་འབྲུ་ཡི་ཕུང་པོ་དང་རིན་པོ་ཆེ་རྣམ་པ་སྣ་ཚོགས་བླུགས་བཞག་ཡོད་རེད། དེ་ཕར་ཚུར་བཤིག་ནས་མཇལ་དུས་གོ་ལ་མི་སོ་སོ་གི་ལས་མི་འདྲ་དེ་གི་དག་སྣང་འདྲ་མི་འདྲ་དེ་འདྲ་མང་པོ་ཅིག་མཇལ་རྒྱུ་ཡོད་པ། མཎྜལ་གྱི་རྡོ་དེ་ནང་དེ་འདྲ་མཇལ་རྒྱུ་ཡོད་པ་ཅིག་རེད། ཨོ་དེ་རབ་བྱེད་18པའི་ཁ་ཐུག་དེ་ན་ནི། དགོངས་དག་གཟིགས་སྣང་ལ་འཕགས་པ་འོད་ཟེར་ལྔ་ཞལ་གཟིགས། སང་ཉིན་ནི་འགྲེལ་པ་བུདྡྷ་པཱ་ལི་ཏ་སངས་རྒྱས་བསྐྱངས་འགྲེལ་པ་དེ་གཟིགས་འདོད་བྱུང་ནས། དུས་རྒྱུན་དུ་སངས་རྒྱས་བསྐྱངས་འགྲེལ་པ་དེ་གཟིགས་ཡོད་རེད། དེ་གཉིས་ཀ་དེ་མི་འདྲ་གི་བློ་ལ་ཆགས་ནས། རབ་བྱེད་18པའི་གང་ཟག་གི་བདག་མེད་སྒྲུབ་པའི་རབ་བྱེད་དེ་རེད་བ། རབ་བྱེད་18པ་དེ་གང་ཟག་བདག་མེད་གཙོ་བོ་གཏན་ལ་འབེབས་པ་དེ་རབ་བྱེད་18པ་དེ་རེད་བ། འོ་དེའི་ཁ་ཐུག་ལས་དེ་གོ་ལ་ནི་ཐལ་འགྱུར་ལྟ་བ་དྲི་མ་མེད་པ། སྔར་ནི་རྗེ་བཙུན་འཇམ་དཔལ་གྱིས་གསུངས་བཞག་གི་དེ་ནང་བཞིན་བྱས་བྱས་ནས་རང་རྒྱུད་ལ་འཁྲུངས་ཡས་ཀྱི་ནི་ཚུལ་གནང་བ་དེ་འདྲ་ཡིན་པ་རེད། འགྲེལ་པ་དེ་སྔར་ནས་གཟིགས་གཟིགས་པ་ཡིན་ཀྱང་དེ་རེས་ཐུགས་རྒྱུད་སྨིན་པས་དེ་ལྟར་རྟོགས་པའི་ཚུལ་བསྟན་པ་ཡིན། དེ་བཞིན་དུ་དམ་པ་གོང་མ་རྣམ་ཐར་མང་ཞིང་རང་རེའི་ཆོས་བརྒྱུད་དེ་ཡི་རྗེ་སྐལ་བཟང་བསྟན་འཛིན་གྱིས་ཡང་ཉིན་གཅིག་དྭགས་པོ་གྲོང་པ་གྲོང་ཆོག་ལ་ཕེབས་པར་རྗེ་སྐལ་བཟང་མཁས་གྲུབ་ལ་དཔེ་ཀློག་རྒྱུ་ཞིག་ཁྱེར་ཤོག་གསུངས་པ་ཟེར། དེ་ནས། ག་རེ་ཟེར་དགོས་ཡིན་ན། ང་ཚོ་ལམ་རིམ་བླ་བརྒྱུད་ན་ཡོད་མཁན་གྱི་རྗེ་སྐལ་བཟང་བསྟན་འཛིན་ཟེར་གྱི་འདུག་ཨ། ད་ལྟ་ལམ་རིམ་བླ་བརྒྱུད་ན་སྐལ་བཟང་རྣམ་འདྲེན་བཞི་པའི་ཟེར་གྱི་འདུག་ཨ། བཤད་སྒྲུབ་གཉིས་ཀྱི་རྫས་ལ་ཟླ་བྲལ་བའི་བཀའ་དྲིན་ཉི་མའི་ཟེར་བ་དེ་རེད། ཨ་དེ་ཁོང་གི་སློབ་མ་དེ་དེ་ཡིན་པ་རེད། རྗེ་སྐལ་བཟང་མཁས་གྲུབ་ཟེར་གྱི་དེ་རེད། གཅིག་ལ་སྐལ་བཟང་བསྟན་འཛིན་གཅིག་ལ་སྐལ་བཟང་མཁས་གྲུབ་ཟེར་བ་རེད་བ། ཨོ་སྐལ་བཟང་བསྟན་འཛིན་གྱིས་སྐལ་བཟང་མཁས་གྲུབ་ལ་ཨ་ནི་ཁོ་རང་མཉམ་དུ་གྲོང་ཆོག་ལ་ཕེབས་དགོས་རེད། དྭགས་པོ་གྲོང་པ་ཟེར་གྱི་ལྷ་ས་མི་ཚང་གཅིག་ཡོད་རེད། ཁོ་ལ་ཨ་ནི་གྲོང་ཆོག་ཕེབས་དུས་ཁོ་ལ་དཔེ་ཆ་ཀློག་རྒྱུ་ཅིག་ཁྱེར་ཤོག་ཨ་ཟེར་བཀའ་གནང་ཡིན་པ་རེད། ཨ་ནི་དཔེ་ཆ་ཀློག་རྒྱུ་དེ་བློ་སྦྱོང་གི་སྐོར། དེ་ནས་བཀའ་གདམས་སྤྱི་བསྡུས་ཤིག་ཕེབས་ཡོད་ཟེར། བཀའ་གདམས་སྤྱི་བསྡུས་ཟེར་གྱི་ཕེབས་པ་ཡིན་པ་རེད། དེ་ཡི་ནང་གི་བློ་སྦྱོང་འཇུག་སྒོ་རྡོ་རྗེ་གླུ་དབྱངས་གཟིགས་མ་ཐག་བྱང་ཆུབ་ཀྱི་སེམས་བཅོས་མིན་ཐུགས་རྒྱུད་ལ་འཁྲུངས་པ་དང་ཟེར། ཨ་ནི་དཔེ་ཆ་དེ་གཟིགས་ནས་དཔེ་ཆ་དེ་བློར་ད་ག་ལམ་སང་གྲོང་ཆོག་འགྲོ་ས་གང་རང་ནང་ལ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་བློ་རྒྱུད་ལ་འཁྲུངས་ཡག་དེ་འདྲ་ལོ་རྒྱུས་ལ་ཡོད་རེད་ཟེར། ཕྱི་ཉིན་རྗེ་ཆོས་གསོལ་འདེབས་སྐབས་འགྲོ་ཀུན་བརྩེ་བས་རྗེ་བཙུན་དགེ་བ་ཅན་ཟེར། དེ་བློ་སྦྱོང་མཛད་མཁན་དེ་ཨ་ནི་དགེ་བ་ཅན་ཟེར་གྱི་དེ་རེད་བ། ང་ཚོ་ལམ་རིམ་བླ་བརྒྱུད་ནང་ལ་དགེ་བ་ཅན་ཟེར་གྱི་དེ་བྱམས་པའི་རྣལ་འབྱོར་པ་ཆེན་པོ་ཟེར་གྱི་དེ་རེད། འོ་དེའི་མཚན་དེ་སྨྲས་པ་ཙམ་གྱིས་ལམ་སང་སྤྱན་ཆབ་དེ་ཚོ་དོན་བྱས་ནས་དཔེ་མི་སྲིད་བཀའ་དྲིན་དྲན་ནས་སྤྱན་ཆབ་དེ་འདྲ་དོན་དེ་འདྲ་བྱུང་ཡིན་པ་རེད། ཞེས་དེ་མཛད་པ་པོ་མཚན་བརྗོད་པ་ན། སྐྲ་རྐང་ཚ་ལེ་ལེ་བྱས་སོང་ཟེར། ཀླད་པ་དེ་ཡང་ཚ་ཀོག་ཀོག་བྱས་པས་པགས་པ་དེ་ཚོ་ཡར་ལོངས་སྐྱེ་བ་དེ་འདྲ་ནི་ཆགས་ཀྱི་རེད། དེས་ན་རྒྱུད་སྨིན་པ་ནི་རྐྱེན་ཕྲ་མོ་ལ་བརྟེན་ནས་རྟོགས་པ་གློ་བུར་དུ་སྐྱེ་སླ་བས་དེ་ལྟ་བུ་རེད། འདོད་པའི་ཞལ་ནས་ཀྱང་ཞར་ལ་ཚོགས་བསགས་པ་དང་སྒྲིབ་པ་སྦྱོང་། ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་རང་གཞན་དུ་བྱས་ན་ནན་ཏན་གྱིས་བསམས་ན་ལོ་བརྒྱ་ཡང་མི་སྐྱེ་སྙམ་པ་ཅིས་ཀྱང་འདུས་བྱས་སོ་ན་མི་སྡོད་པས། སྐྱེ་ཤི་ལྟར་ལ་སྐྱེ་བ་ཡིན་ཞེས་དང་ཟེར། དགེ་བཤེས་འདོད་པ་ཟེར་མཁན་དེ་དགེ་བཤེས་པོ་ཏོ་བ་གི་སློབ་མ་ནི་མཆོག་ཏུ་གྱུར་པ་རང་ལས་མཁས་པ་སློབ་མ་བརྒྱད་ཡོད་ཟེར། དེའི་ནང་ནས་རྗེ་བཙུན་འཇམ་དབྱངས་དང་འདྲ་བ་དེ་དགེ་བཤེས་འདོད་པ་ཟེར་མཁན་དེ་རེད། འོ་ཁོང་གིས་གསུངས་པ་རེད། ནི་ཞར་ལ་ཚོགས་བསགས་པ་དང་སྒྲིབ་པ་སྦྱོང་། ལྷ་དང་བླ་མ་ལ་གསོལ་བ་འདེབས་པ་ཡིན་ན། ནི་བརྩོན་འགྲུས་དེ་ཤུགས་ཆེན་པོ་བྱས་པ་ཡིན་ན་ལོ་བརྒྱ་ཐམ་པའི་རིང་ལ་སྐྱེ་ཨེ་ཡོང་སོ་སོ་རྟོགས་པ་དེ་ཡང་དེ་ནི་འདུས་བྱས་སོ་ན་མི་སྡོད་པ་ཡིན་ཙང་ཞར་དང་ཞར་ལ་ནི་སྐྱེ་འོང་གི་རེད། ཞར་དང་ཞར་ལ་དེ་ནི་སྐྱེ་འོང་གི་རེད། འདུས་བྱས་སོ་ན་མི་སྡོད་པ་ཟེར་མཁན་དེ་འདུས་བྱས་ཡིན་ཙང་ཁོ་མི་རྟག་པ་རེད་བ། ལོ་བརྒྱ་ཐམ་པ་སྐྱེ་ཨེ་ཡོང་སོ་སོ་ནམ་དེ་ཁོའི་འདུས་བྱས་ཡིན་ཙང་མི་རྟག་པ་རེད་བ། ཁོ་རྟག་པ་ཡིན་ན་འགྱུར་བ་འགྲོ་ཡ་ཡོད་མ་རེད། མི་རྟག་པ་ཡིན་ན་འགྱུར་བ་འགྲོ་ཡ་ཡོད་རེད་བ། དེ་ཙང་ཁོ་འགྱུར་བ་འགྲོ་བཞིན། མིའི་བྱེད་སྟངས་དེ་ལ་དེ་ནི་འགྱུར་བ་འགྲོ་བཞིན་ནི་སྐད་ཅིག་ཁ་ཤས་ཅིག་ལ་སྐྱེ་བ་དེ་འདྲ་ཡོང་གི་རེད་ཟེར། ཞེས་དང་གོང་མ་རྣམས་ཀྱི་མན་ངག་གི་གསུང་རྒྱུན་དུའང་ཚོགས་བསགས་མེད་ན། རླན་མེད་པའི་ས་བོན་དང་འདྲ་ཞེས་གསུངས་པ་ལྟར་བསགས་སྦྱང་དང་གསོལ་འདེབས་དེ་ཤིན་ཏུ་གལ་ཆེ། གྲྭ་ས་ཆེན་པོ་རྩོད་པ་བྱས་ན། རྩོད་པ་ཁོ་ན་བྱེད་པ་མེད་པར་ཚོགས་དང་། དེ་ནས་ཆོས་གྲྭ་སོགས་སུ་ཞལ་འདོན་མང་དུ་གསུངས་པ་ཡང་དེའི་གནད་ཡིན་པས་དེ་དག་ལ་ནན་ཏན་མཛད་དགོས་ཟེར། ང་རང་ཚོ་ཀུ་རེ་ཚོགས་ཡོང་བ་ཧ་མ་ཀུ་རེ་ཚོགས། ཀུ་རེ་ཚོགས་པའི་སྐོར་ལ་དགེ་བསྐོས་ཚོགས་ཡོད། ཁ་ཤས་ཁ་ཤས་བསླབ་བྱ་བྱེད་དུས་སྐབས་ལ་དངོས་གནས་དྲང་གནས་ཧ་ལས་ཡ་ཙམ་ཞིག་དེ་འདྲ་ཡོང་གི་འདུག་བ། ཞོགས་ཀྱི་ཆོས་ར་འགྲོ་དུས་སྐབས་ལ་འཇམ་དཔལ་མཚན་བརྗོད་དེ་ཚོ་འདོན་དུས་སྐབས་ལ་ང་རང་ཚོ་མཚན་ཉིད་པ་ཚོ་རིག་པ་རྣོན་པོ་དགོས་རེད་བ། རིག་པ་རྣོན་པོ་དགོས་ཡ་དེ་རྗེ་བཙུན་འཇམ་དཔལ་ལ་བྱིན་རླབས་ཞུས་བྱས་ནས་འཇམ་དཔལ་མཚན་བརྗོད་འདོན་ཡ་དེ་ལས་ལྷག་པ་ཅིག་ཡོད་མ་རེད་བ། རྗེ་བདག་ཉིད་ཆེན་པོས་ཧ་མ་དགུང་ལོ་ཆུང་ཆུང་སྐབས།